སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲུབ་པར་ཤོག། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏ་ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏ་ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏ་ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝཾ་ཝ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོས་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། འོ་ལགས་སོ། ད་ང་ཚོ་ཕལ་ཆེར་ད་ལྟ་དྲི་བ་དེ་དྲི་བ་ཁ་ཤས་ཤིག་འདུག་ད་གཉིས་ཙམ་གནང་གི། རྨི་ལམ་ནང་གི་རྨི་ལམ་དེ་ཆད་ལྟ་ཇི་ལྟར་མིན། དེ་སུ་ཡིན། དྲི་བ་སུ་རེད། དྲི་བ་སུ་ཡིན་ན། ལ། དང་པོ་རེད། ལན་རྒྱབ་ཚར་རེད། འགྲིག་ཤག་ད་དེ་ག་རེ་ལས་དེ་ལས་དོ། ལགས་སོ། ད་དེ་ནས་མི་རྟག་པ་དང་རྟག་པ་གཉིས་ལས་རྟག་པ་ཞེས་པའི་དོན་དང་མཚན་གཞི་དང་བཅས་འགྲེལ་བཤད་བྱས། རྟག་པ་ཡིན་པ་གང་ཞིག་དུས་ཐུང་ཐུང་ཡིན་པ་དེ་འདྲ་ཡོད་དམ་ཟེར་དེ་དྲི་བ་སུ་ཡིན་ན། དགོངས་དག་རེད་པས། ལགས་ལགས། ད་འདི་དྲི་བ་ཡག་པོ་འདུག་དྲི་བ་དཔེ་ཡག་པོ་འདུག་འོ་ད་དྲི་བ་འདི་ལན་ཐེབས་པ་ཡིན་ན་ང་ཚོའི་འཛིན་གྲྭ་ཚོ་ཞེ་དྲག་ལས་སླ་ཆགས་རེད་ཟེར་རེད། ད་འདུག་ཟིན་ད། འདི་རྟག་པ་དང་མི་རྟག་པ་ཟེར་སོང་། ང་རང་ཚོའི་འདི་ད་ཨ་ལས་དང་པོ་འདུག་ཟིན་ད། རྟག་པ་དང་མི་རྟག་པ་ཟེར། རྟག་པ་འདི་གི་རྟག་པ་ཟེར་སོང་དོན་དག་ག་འདྲས་ཅིག་བསམ་བློ་འཁོར་གྱི་འདུག་རྟག་པ་ཟེར་དེ། རྟག་པའི་དོན་དག་ག་འདྲས་འདུག་བསམ་བློ་འདི་ཕྱག་བརྐྱང་རོགས་གནང་། འོ་འདི་འོ་འདི་ཨ་རེ་ཕྱག་བརྐྱང་དང་ག་ཚོད་འདུག་ཡིན་ད། རྟག་པའི་དོན་དག་སོ་སོའི་བློ་ལ་ག་རེ་ཤར་ནའི་འགྲིག་རེད། ད་རྒན་ཉི་མ་ལགས་བྱས། འདི་ད་བདེ་ཆེན་འོད་ཟེར་ལགས་བྱས། རྒན་ལྷག་པ་ཚེ་རིང་ལགས་བྱས། བདེ་མཆོག་ལགས། བསྟན་རྡོར་ལགས་བྱས། དེ་སུ་ཕྱག་བརྐྱང་ནས་ཡོད། འོ་འདི་རྒན་ཕུན་ཚོགས་ལགས་བྱས། ཡ་ཨ་ཅག་བློ་བཟང་ཆོས་སྒྲོན་ལགས་བྱས། ཨ་ཅག་ལྷ་མོ་ལགས་བྱས། ད་དེ་ཡ་སྐལ་བཟང་ཡིན་ད་ནི། ཡིན་ད། སྐལ་བཟང་ཡིན་ད། ཡ་ད་རྟག་པ་ཟེར་ག་རེ་བསམ་ཁོ། ད་ཚང་མ་གསན་རོགས་གནང་། འདི་གལ་ཆེན་པོ་ཡིན་ད། Geshe la, in my point of view, permanent means something which doesn't change in accordance to time. That's my explanation. For example, དཔེ་ག་རེ་ཡོད་རེད། For example. For example, space itself. Maybe. Which space? Universe, the whole universe. Universe is changing. You don't know that. Then maybe the sky. ཨོ་རེད་དེ། ཨོ་ཁེ། ད་དེ་སི་ཡ། ད་ལྟ་སྐལ་བཟང་འདི་གསུངས་སོང་ཨ། རྟག་པ་ཟེར་ཙམ་པ་ལ་དུས་ཚོད་དུས་ནང་ལོགས་ལ་དུས་དང་བསྟུན་ནས་ཨ་ནི་འགྱུར་འགྲོ་མཁན་འདི་མི་རྟག་པ་བྱས། དུས་དང་དུས་ཀྱི་ནང་ལ་འགྱུར་མ་འགྲོ་མཁན་དེ་ལ་རྟག་པ་ཟེར་གྱི་རེད། དཔེ་འདྲ་བོ་ཞིག་ན་ཨ་ནི་ཅིག་ག་ཚོད་རེད། ནམ་མཁའ་ང་རང་ཚོ་གི་ད་གནམ་ལབ་ཡིན་ན། གནམ་རེད། ད་ནམ་མཁའི་དཀྱིལ་འཁོར་ཟེར་ད་གནམ་ལབ་ཡིན་ན། གནམ་འདི་དེ་རྟག་པ་རེད་ཤག་ག་དུས་ནས་ཡོད་ག་རེད་བ་ཟེར་ད། ག་དུས་ནས་ཡོད་ག་རེད། ཁོ་ད་གནམ་འདི་ཉི་མ་གཅིག་གནམ་འདི་ཆུང་འགྲོ་བས་གནམ་ཆེར་འགྲོ་བས་དེ་འདྲ་གང་ཡང་ཡོད་མ་རེད། གནམ་འདི་ཡོད་ག་རེད། དེ་རྟག་པ་རེད་ཟེར་གཅིག་བྱས། ད་དེ་ནི་ཨ་ཅག་བློ་བཟང་ཆོས་སྒྲོན་ཡིན་ད། ཁོ་རང་གསུང་ཡས་དེ་འདྲ་བོ། གང་ཡང་མ་རེད། ཅི་གསུང་ད་གང་ཡང་མ་རེད། ད་གསུང་ཡས་ད་ཚང་མ་མགོན་པོ་ཀླུ་སྒྲུབ་གསུངས་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཆང་གསུངས་ཚར་རེད། ད་གང་ཡང་ད་ང་ཚོས་གསུངས་ཚར། ང་ཚོས་ལན་འདེབས་བྱེད་འགྲོ་དགོས་རེད་བ། ལན་འདེབས་བྱས་ནི་ཡག་རེད་སུ་ཡིན་ད། རྟག་པ་དེ་འགྱུར་བ་ཅི་འགྲོ་ཡ་མེད་རྒྱུ་ཅིག་ད་རྟག་པ་རེད་དྲན་གྱི་འདུག་འགྱུར་བ་འགྲོ་ཡ་མེད་མཁན་དེ་དཔེར་ན། དཔེ་བཞག་ཡ་མི་འདུག་མི་འདུག་ཚང་མ་འགྱུར་འགྲོ་མཁན་ཤ་སྟག་རེད་འདུག་འགྱུར་འགྲོ་མཁན་ཤ་སྟག་ལགས་ལགས། ད་དེ་ནས་དེ་ཡིན་ད་དེ། དེ་ཁ་པར་དེ། དེ་ལ་རྟག་པ་ལ་ཡང་རྟག་ཁག་གཉིས་ཡོད། རྟག་པ་རྣམ་པ་ཐམས་ཅད་པའི་རྟག་པ་དང་རེས་འགའ་བའི་རྟག་པ་ཟེར། དཔེར་ན་ང་རང་ཚོ་གི་དཀར་ཡོལ་ནང་གི་དེ་རེས་འགའ་བའི་རྟག་པ་བྱས། ད་དཀར་ཡོལ་འཇིག་ན་ཁོ་རྟག་པ་དེ་ད་མེད་པ་ཆགས་རེད་བ་ལ། ད་རེས་འགའ་བའི་རྟག་པ་དེ་འོ་ནི་རེད། རྣམ་པ་ཐམས་ཅད་རྟག་པ་ཟེར་ན་ད་ང་ཚོ་ནམ་མཁའ་ལྟ་བུ་འཇིག་བྱེད་ཡ་རྩ་བ་ཉིད་ནས་མེད་འགྱོ་ཡོད་ཅིག་ལ། འོ་དེ་རྣམ་པ་ཐམས་ཅད་པའི་རྟག་པ་ཟེར་མཁན་རྟག་པ་ཁག་གཉིས། ད་འདི་རྒན་ལགས་མཚན་ག་རེ་ཡིན་པ། རྒན་ཐུབ་བསྟན་ལགས་ཀྱིས་འདི་གསུངས་འདུག་ད། རྟག་པ་དང་གཉིས་བྱེད་ཀྱི་ཡིན་ཟེར་བ། རྒྱུན་པར་གྱི་ད་རྣམ་པ་ཐམས་ཅད་པའི་རྟག་པ་ཟེར་མཁན་རྒྱུན་པར་གྱི་རྟག་པ་ག་དུས་ཡིན་ནའི་རྟག་པ་རང་ག་དུས་རང་ག་དུས་ནས་ཡོད་པ་ཡིན་དེ་གི་རྟག་པ་གཅིག་ད་དེ་ལ་རྒྱུན་གྱི་རྟག་པ་ཟེར་བ། རྒྱུན་གྱི་རྟག་པ་ཟེར་ཞོར་དཔེ་ཆ་ནང་བཤད་པའི་རྒྱུན་གྱི་རྟག་པ་ཟེར་ན་ནི་རེས་འགའ་བའི་རྟག་པ་ཟེར་བའི་དུས་ཚོད་ཐུང་ཐུང་མ་གཏོགས་མ་གནས་ན་ཡང་ཁོ་རྟག་པ་ཡིན་དེ་གི་ཞུ་བ་རེད། དཔེར་ན་ཕོར་པའི་ནང་གི་ནམ་མཁའ་དེ། ཕོར་པའི་ནང་གི་ནམ་མཁའ་དེ་རྒྱུན་ཐུང་ཐུང་ག་རེ་བྱས་ནས་ག་རེ་བྱས་ནས་ཡིན་ན། ག་དུས་ཆགས་པ་དང་འདི་ནམ་མཁའ་འདི་ཕོར་པའི་ནམ་མཁའ་དེ་མེད་པ་ཆགས་འགྲོ་གི་རེད། འོ་དེ་ཡག་པོ་འདུག་ད། ད་རྒྱུན་གྱི་རྟག་པ་དང་ད་འདི་ངས་སྦྱར་ཞུ་རྒྱུ་བྱས། ཨ་ལས་ཐམས་ཅད་རྒན་ལགས་ད་ལྟ་ཁག་གཉིས་བྱས་གནང་སོང་། དཔེ་ཡག་པོ་བྱས་སོང་། ཐུགས་རྗེ་གནང་། ད་དེ་ནས་ད་དེ་རྒན་ལགས་པ་ཚེ་རིང་ལགས་ཕྱག་བརྐྱངས་གནང་པས། ཅིག་གསུངས་གནང་ད། དེ་ཁ་པར་དེ་ཅིག་གནང་རོགས་གནང་། ལགས་འོང་། ད་རྟག་པ་དེ་སྤྱིར་བཏང་གི་ད་ཅིག་ད་ཟེར་གྱི་རྟག་ཟེར་དུས་ཙམ་པ་ད་རྟག་པ་ཟེར་དུས་ཙམ་པ་རྒྱུན་ནས་འགྱུར་བ་དེ་འགྲོ་ཡ་མེད་རྒྱུ། ཁོ་རང་རང་ད་རང་བཞིན་གྱི་ཡོད་བསྡད་པ་འགྱུར་ལྡོག་ཅིག་མེད་པ་ག་རེ་བྱུང་ནས་ད་འདི་ཅིག་རྟག་པ་ད་ཅིག་ད་ལྟ་ང་ཚོས་ད་སི་ཀའི་གནམ་འདྲ་པོ་བྱས་ན་ད་ཁོ་སྟོང་པ་དེ་ད་ཡ་གི་གནམ་དེ་ད་འགྱུར་བ་ཅིག་འགྲོ་ཡ་མེད་རྟག་པ། ཨོ་རེད། གཉིས་ད་རྟག་པ་ཟེར་དེ་འགྱུར་བ་མི་རུང་ད་ག་རང་ཁོས་དེ་ལགས་སོ་བྱས་ན། ད་དེ་ད་ནི་ཆོས་ལགས་བསྟན་རྡོར་ལགས་ཅིག་ཡིན་ན་ཨ་ནི་ཆོས་ལགས་བཀྲ་ཤིས་རྡོ་རྗེ་ཅིག་ཨ་ནི་ང་ཚོ་མ་དཔེ་དེ་བྱེད་འདོད་འདུག་ཡིན་ད། དགེ་བཤེས་ལགས་དེ་རྟག་པ་ལབ་ན་མ་འགག་པ་དང་མ་སྐྱེ་བ་ཅིག་འདྲ་བོ་བསམ་བློ་འཁོར་གྱི་འདུག་མ་སྐྱེ་བ་ཅིག་མ་སྐྱེ་བ་ཅིག་སྐྱེ་བ་འགག་པ་མེད་པ་ཅིག་སྐྱེ་འགག་མེད་པ་ཅིག་ཨ་ནི་འདི་ལབ་ན་ཅིག་གི་ལག་པ་ལ་མེ་ཏོག་མེད་པ་འདི། ལག་པ་ལ་ཨོ། མེ་ཏོག་མེད་པ་གི་ལག་པ་འདི། ཨོ་རེད། ནམ་མཁའ་ལ་མེ་ཏོག་མེད་པ་རྟག་པ་རེད་ཟེར་བ། ལག་པའི་སྒང་ལ་མེ་ཏོག་མེད་པ་རྟག་པ། ནམ་མཁའ་ལ་མེ་ཏོག་མེད་པ་རྟག་པ་རེད། ལགས་སོ། ད་དེ་ཆོས་ལགས་བཀྲ་ཤིས་རེད་ད། རྟག་པ་ལ་འདི་རྒྱུ་འབྲས་ལ་མ་བརྟེན་པ་འདི། རྒྱུ་འབྲས་ལ་ལྟོས་མི་དགོས་མཁན་གྱི་ཆོས་རིགས་ཅིག་ཡོད་རེད། དེ་ཚོ་རྟག་པ་རེད། ད་དེ་ཡག་པོ་འདུག་ད་མེད་དེ་བསམ་ཚུལ་མི་འདྲ་མི་འདྲ་ཡོང་ཚང་མ་ལོ་ཁོ་རང་དེ་ཅིག་གོ་བ་ཡོད་པ་གོ་བ་ཟབ་པོ་ཡོད་པ། འོ་ང་རང་ཚོ་བློ་རྒྱ་འདུག་ཆེ་འགྲོ་ར། བློ་རྒྱ་ཆེར་ཆེར་འགྲོ་ཡ་ཅིག་དཔེ་ཡག་པོ་ཐུགས་རྗེ་གནང་། ད་དེ་ནས་ཡིན་ད། དགེ་བཤེས་ལགས་དེ་རྫས་ཡོད་ཀྱི་སྟོང་པ་བཞིན་ཡང་རྟག་པ་ཞིག་འགྲོ་ཞིག་གཏོང་ལོ། རྫས་ཡོད་ཀྱི་སྟོང་པ་ག་འདྲ་ཞིག་ཡོད་རེད། ཁ་སང་རྫས་མེད་ཀྱི་རྫས་ཡོད་ཀྱི་དེ་ལག་པ་འཆང་ཡ་མེད་པ་ཞིག་སྟོང་པ་ཞིག་ཨོ་རེད། རྫས་སུ་མེད་དེ་གི། རྫས་སུ་མེད་དེ་གི། རྫས་སུ་མེད་དེ་བས་ཀྱི་ཆོས་དེ་ཚོ་དཔེ་འདྲ་བོ་ཆ་བཞག་ན། དཔེ་ཆ་བཞག་ན་དེ་ད་སྤྱི་མཚན་འདྲ་བོ་ཞིག་བཞག་པ་ཡིན་ན་ལོ། སྤྱི་མཚན་བཞག་ཞིག་ལ་སངས་རྒྱས་གསུངས་ར། དེ་ཁོ་རང་གི་དེ་སྤྱི་མཚན་དེ་ནས་སྤྱི་མཚན་གྱི་ངོ་བོ། མ་ད་སངས་རྒྱས་ད་སངས་རྒྱས་ཀྱི་སྐུ་ལབ་ན་སྐུ་དེ་ལ་ཡང་ཅིག་དེ་མི་རྟག་པ་ཆགས་རོགས་ལ། རེད་བ། རེད་བ། དེ་སྟོན་པ་ཤཱཀྱ་ཐུབ་པ་གི་དེ་ཁ་སོ་རེ་historical Buddha དེ་མི་རྟག་པ་རེད་བ་ལོ། ཡིན་ནའི་སངས་རྒྱས་ཀྱི་ངོ་བོ་ཅིག་ཡོད་རེད་བ་ལོ། ཁོ་རང་སངས་རྒྱས་ཀྱི་སྤྱི་མཚན་དེ་generality དེ་ལ་ཡང་དེ་རྟག་པ་བཞག་ག་ཡིན་ན། དེ་concept ར་དེ་སྤྱི་མཚན་དེ་ཁ་སོ་རེ། དེ་ཕ་གི་མེད་ཡིན་ན། ནོ། སངས་རྒྱས་མེད་ཡིན་ན་ཕྱི་ལོགས་ལ་concept སོ་སོའི་ཁོ་རང་གི་དེ་ཤེས་པའི་གི་སྒྲུབ་བྱེད་བརྗོད་པ་དེ་ལ་དེ་སྤྱི་མཚན་གྱི། རེད། ན་ན་བེད་ཀ་ནི་ཕྱི་ལ་ཀོ་མི་ཚོ་ལ་རྙོག་དྲ་བཟོ་ཞུ་གསུངས་ས་ཡག་པོ་འདུག་དཔེ་ཡག་པོ་འདུག་ཨོ། དེ་ཁ་པར་ཁ་པར་ཁ་པར། Can you leave རྟག་པ as Can you leave རྟག་པ as, like, the reasoning why you're asking? No, no, འདི་སྐད་ནས་ཡོད། I think ད་ཡང་བརྡ་ལ་བརྟེན་ནས་རྟོགས་པར་བྱའོ། མ་རེད་མ་རེད། སྐད་ཅིག་མ་མ་ཡིན་པ་དེ་ཆོས་ཀྱི་གཞི་མཐུན། རེད། སྐད་ཅིག་མ་མ་ཡིན་པ་དེ་ཆོས་ཀྱི་གཞི་མཐུན་པ་དེ་རྟག་པའི་མཚན་ཉིད་རེད་བ། ད་ཨ་ནི་ཆོས་རིག་འདི་སུ་ད་རྟག་པ་ལབ་པ་ཡིན་ན། Something which is not the momentary and which is also a phenomena, a locus point, locus point between the two things, which is not the momentary and which also exists, that should be permanent. ཨོ་དེ་ཡག་པོ་འདུག་ད། ཡག་པོ་འདུག་ད། ཨོ་ལགས་སོ། ད་དེ་ཨ་ནི་ཚུལ་ལྡན་ལགས་ཡིན་ད། ཨ་ནི་ཚུལ་ལྡན་འགྲོ་བ་ལགས་ཀྱིས་ཅིག་གསུངས་ན་ད། ཨོ་ཡ། དགེ་བཤེས་ལགས། ངེད་ཀྱིས་རྟག་པ་ཟེར་ན་འགྱུར་བ་མེད་པ་ཞིག་ང་ཚོ་ནམ་མཁའི་མེ་ཏོག་ལབ་ན་སེམས་ལ་ཅིག་ཤར་ཡ་ཞིག་ཡོད་རེད། ནམ་མཁའ་ལ་མེ་ཏོག་འདུག་བསམ་ནས། ཨོ་དེ་སེམས་ལ་ཤར་ཡ་དེ་རྟག་པ་རེད་བསམ་གྱི་འདུག་ནམ་མཁའི་མེ་ཏོག་དེ་རྟག་པ་རེད། ནམ་མཁའི་མེ་ཏོག་མེད་པ་རྟག་པ་རེད། ནམ་མཁའི་མེ་ཏོག་ང་ཚོ་སེམས་ནང་ལ། དེ་ཞོར་ལ་བསྟན་དོན་ལ་ནམ་མཁའི་མེ་ཏོག་མེད་པ་རྟག་པ་རེད་ཟེར། ད་དེ་ཨ་ནི་ཐུབ་བསྟན་ལགས་ཀྱིས་ནམ་མཁའི་མེ་ཏོག་རྟག་པ་རེད། ནམ་མཁའི་མེ་ཏོག་མེད་པ་བྱས། མེ་ཏོག་དེ་མ་རེད། ང་ཚོ་སེམས་ནང་ལ་ཤར་ཡ་ཞིག་སེམས་ནང་ཤར་དེ། ཨོ་ཤར་བ་དེ། ཤར་བ་མེད་པ་བྱས། ཤར་བའི་གི་གཟུགས་བརྙན་དེ་རེད་པ་ད། ཨོ་ཤར་བའི་གཟུགས་བརྙན་དེ། ཤར་བའི་གཟུགས་བརྙན་དེ་ནམ་མཁའི་ལ་མེ་ཏོག་གི་ད་མེ་ཏོག་ཡོད་བསམ་ཅིག་ཤར་གྱི་ཡོད་རེད་པ། ཤར་དེ་གི་གཟུགས་བརྙན་དེ་ཨོ་གཟུགས་བརྙན་འདི་རྟག་པ་རེད། དེ་རྟག་པ་རེད་ཟེར་བ་ན། ད་ཞོར་ལ་བསྟན་དོན་ལ་ནམ་མཁའི་མེ་ཏོག་མེད་པ་རྟག་པ་རེད། དེ་མེ་ཏོག་ཡོད་པའི་གཟུགས་བརྙན་དེ་རྟག་པ་རེད་གསུངས་འདུག་ད། ད་མི་མཐུན་པ་ཡིན་ན་མཐུན་གྱི་ཡོད་ན་ག་རེ་ཡིན་ན། ད་འདི་ཨ་ནི་ཆོས་སྒྲོན་ལགས་ཡིན་ད། ཨ་ནི་ཆོས་སྒྲོན་ལགས་ག་གསུངས་ག་རྟག་པ་ཟེར་ག་རེ། ཆོས་དང་སྐད་ཅིག་མ་མ་ཡིན་པའི་ཆོས། ལ། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ། ད་འདི་ཨ་ནི་ག་ཟེར་ད་ནི་འདི་ཆོས་མཚོ། ཨ་ནི་ཆོས་མཚོ་ལ་ཡ་འདྲ་བོ་རེད། ཨ་ནི་ཆོས་མཚོ་གི་སྐད་ཅིག་མ་དང་ཆོས་གཞི་མཐུན་པ་རེད་པ། རེད་པ། ག་རེ་ལས། སྐད་ཅིག་མ་དང་། ཨ་རེ་སྐད་ཅིག་མ་མ་ཡིན་པ་དང་ཆོས་གཞི་མཐུན་པ། ཨ་ནི་ཨ་ནི་ད་ག་རེ་གསུངས་པས། ཆོས་དང་སྐད་ཅིག་མ་མ་ཡིན་པའི་གཞི་མཐུན་པ། གཅིག་པ་རེད། ད་ཆོས་དེ་ཁོ་དུས་སུ་ཁོ་དུས་སུ་ག་རེ་ཟེར་ད། ད་ལི་ངོ་ལ་ས་དང་འདྲེ་ངོ་ལ་ས་དེ་དེ་མ་ད་ཁ་ནས་ཁོ་གཉིས་ལ་གཅིག་པ་རེད། འདྲེ་ད་རང་རེད་ཤག་ད་གཞན་པ་ཡོད་པས། ཨོ་དེ། བློ་གྲོས་ལ་ཡིན་ད། བློ་གྲོས་ལ་རྗེས་ལ་དེ་ཨ་ཅག་ཚེ་རིང་ལ་ཡིན་པས། ཨ་ཡ། So, I will speak in English. Yes. So any phenomena which does not have the components to undergo change is a permanent phenomena. Or any phenomena ཟེར་ན་ཆོས་རེད་པ་དེ། ཨ་ནི་ཆོས་སྒྲོན་ལགས་དང་དེ་ཆོས་མཚོ་ལགས་གཉིས། Any phenomena which does not undergo change, which does not have the momentariness. སྐད་ཅིག་མ་མེད་པ་ཡིན་ན་ཡང་ཆོས་ཡིན་པ། འོ་ད་གཅིག་བྱས་གཉིས་བྱས་གསུམ་བྱས་དེ་གསུམ་དོན་དག་ལན་གཅིག་པ་བརྒྱབ་འདུག་པ། For example, a non-composite space. Non-composite space. ད་དེ་ next མི་ས་ལིག་རེད་ད། Next མི་ས will come to these questions. རེད་པ། ད་དེ་ཨ་སིང་ལ་ད་དེ་ལན་རྒྱག་མང་པོ་ཡོད་ད། ཆོས་ལ་བསྟན་དོན་ལ་ནས་བྱས་ནས་དེ་ཚོ་ད་ལན་དྲི་བ་ལིག་རེད་ད། ལགས་སོ། ད་ཨ་སིང་ལ་ཡིན་ད། ནང་དེ་འགྱུར་འགྲོ་བའི་རང་བཞིན་དེ་མེད་པ་བྱས། འགྱུར་བ་མེད་པ་བྱས། སྐད་ཅིག་སྐད་ཅིག་འགྱུར་བ་དེ་འགག་འགྲོ་བ་བྱས། འདི་ནི་བཏགས་དོན་བཙལ་ན་རྙེད་ཡ་མེད་པ་དེ། ཕར་འཚོལ་འགྲོ་དགོས་རེད་པ། ཨ་རེད། འཚོལ་འགྲོ་ག་ལ་མ་རྙེད་ཡ་མེད་པ་དེ་ནི་རྟག་པ་རེད། ད་འགྱུར་འགྲོ་བའི་རང་བཞིན་མེད་པ་དེ་གཅིག་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་དེ་གཉིས། འོ་དེ་འདྲ་འཛོམས་པ་ཡིན་ན་དེ་རྟག་པ་རེད། རི་བོང་རྭ་ག་རེ་བྱས་ཡོང་། རི་བོང་རྭ། རི་བོང་རྭ་ཡོད་རེད་ཡོད་མ་རེད། རི་བོང་རྭ་དེ་ཡོད་མ་རེད། ཡོད་མ་རེད། རི་བོང་རྟག་པ་རེད་མ་རེད། དེ་རྟག་པ་རེད། རྟག་པ་མ་རེད་པ། རྟག་པ་མ་རེད། ཡིན་ནའི་ཁོ་རྒྱུ་དང་དེ་སྐད་ཅིག་གི་འཇིག་པ་མ་རེད་པ། བཏགས་དོན་བཙལ་ན་རྙེད་མ་རེད་པ། རྙེད་མ་རེད། སོང་ད་རྟག་པ་ཆགས་སོང་། ལགས་སོ། ད་དེ་ནས་རྟག་པ་དེ་གི་ཤོད་ད། ཨོ་ལགས་སོ། ད་ཨ་ལས་ངས་སུ་ལ་གྲོས་བཏང་བ་ན། ལ་སུ་ལ་ཐུབ་རེད། དེ་མཚན་ཉིད་ལྟ་དེ་གཅིག་བྱས། དེ་ནས་ཨ་ནི་ཐུབ་བསྟན་གཉིས་བྱས། ཆོས་ལགས་བསྟན་རྡོར་ངས་སུ་དྲི་བ་བཏང་བ་དེ་ཨ་ནི། ཆོས་ལགས་ཀརྨ་ཕུན་ཚོགས་ལགས་བྱས། ཆོས་ལགས་བཀྲ་ཤིས་ལགས་བྱས། སུ་དྲི་བ་བཏང་ཁྱེད་ཚོ་ཆ་ཁྱེད་ཚོ་གཅིག་གཉིས། ཨ་ཅག་ཟླ་བ་ལགས་ཡང་ཆོས་ལགས་བསྟན་རྡོར་རེད་མེད། ཆོས་ལགས་བསྟན་རྡོར་དེ་སྲིད་དུ་དམག་དཔོན་དེ་གི་སྲིད་དུ་ད་གཞན་པ་དཀའ་ངལ་མྱངས་བཅུག་མེད་ཟེར། ཨོ་ལགས་སོ། ད་འདི་རྟག་པའི་དཔེ་ག་རེ་ཡོད་རེད། ཨོ་འདི་ཆོས་ལགས་བསྟན་རྡོར་འདི་གསུངས་ར་མེ་ཏོག་མེད་པ་དེ་ནམ་མཁའི་མེ་ཏོག་མེད་པ་དེ། ནམ་མཁའི་མེ་ཏོག་མེད་པ་དེ་རྟག་པ་རེད། ནམ་མཁའི་མེ་ཏོག་མེད་པ་རྟག་པ་ཡིན་ད་ད་འདི་སི་ཡ་དུས་ཚོད་དཔེ་རྩ་ཆེན་པོ་རེད་ད། དཔེ་རྩ་ཆེན་པོ་རྣམ་པ་ཚོས་མེ་ཏོག་དང་དེ་དེ་ལས་སླ་པོ་རེད་བསམ་པ་ཅིག་ཡོད་རེད་དེ་ལས་སླ་པོ་ཡོད་མ་རེད། དེ་ཚོ་བློ་ལ་མ་ཤར་ན་སྟོང་པ་ཉིད་བློར་ཤར་གྱི་ཡོད་མ་རེད། ད་ནམ་མཁའི་མེ་ཏོག་མེད་པ་མེད་པ་ཟེར་ན་ག་རེ་ཡིན་པ་ང་ཚོས་ཚིག་བེད་སྤྱོད་བཏང་བ་ཡིན་ན་སྟོང་པ་ཟེར་བ། ནམ་མཁའི་མེ་ཏོག་སྟོང་པ། བདེན་པར་གྲུབ་པས་སྟོང་པ། འོ་ད་དེ་ཚོ་གྲངས་ཀ་འགྲོ་འགྲོ་གི་ཡོད་རེད་ད། སོ་ནམ་མཁའི་མེ་ཏོག་མེད་པ་འདི་ཨ་ནི་རྟག་པ་ཡིན་ད་ག་རེ་རེད་དྲིས་པ་ཞིག་སླེབས་རེད། ཆོས་ལགས་བསྟན་རྡོར་ཡོད་ན་ཅིག་གསུངས་འདི་མེད་ན་གཞན་པ་གསུངས་ཡོད་པས། ཆོས་ལགས་བསྟན་རྡོར་གསུངས་ན་ད། དགེ་བཤེས་ལགས་འདི་འདུས་བྱས་མ་རེད། འདུས་བྱས་ག་འདྲ་སེ་མ་རེད། ད་འདུས་བྱས་ཟེར་ན་འདིར་བ་འདུས་བྱས་ལབ་ན་ས་བསམ་བློའི་ནང་ལོགས་ལ་ཕ་གིའི་གཟུགས། ཤེས་པ། འོ་དེ་འདྲའི་ཅིག་གི་རུག་རུག་བཟོས་བཞག་མཁན་ཅིག་གི་འདུས་བྱས་པ་རེད་བ། གཟུགས་ཀྱི་ཨ་ནི་རྡུལ་ཕྲན། ཨ་ནི་འདི་ཤེས་པའི་སྐད་ཅིག་མ། འོ་དེ་འདྲའི་ག་རེ་ཡིན་པ་དེ་འདྲའི་རུག་རུག་བཟོས་བྱས་འདུས་ནས་འདུས་ནས་དེ་ལས་ཨ་ནི་འདུས་ནས་ཨ་ནི་དངོས་པོ་གང་ཞིག་བྱས་པས་རེད་བ། འདི་ཆོས་དེ་ལ་འདུས་བྱས་ཟེར། ད་གང་དོན་དག་མི་རྟག་པའི་ཆོས་ཟེར་གྱི་ཡོད་རེད། འདུས་བྱས་མ་རེད། འདུས་བྱས་ག་རེ་བྱས་མ་རེད་ཟེར་ནས་ག་རེ་རྒྱག་པ་ན། ལྟོས་མེད། འདི་ལྟོས་མེད་རེད། གཞན་པ་གལ་ཁུ་ཅིག་ལ་ལྟོས་ཡོད་མ་རེད། ད་ང་ཚོ་མེ་ཏོག་ཟེར་དུས་ག་ལ་གཞན་པ་ད་གི་རྒྱུ་དང་རྐྱེན་ད་འདི་མང་པོ་ནམ་མཁའ་ལ་མེ་ཏོག་མེད་པ་ཟེར་རེད་ད། ནམ་མཁའ་ལ་མེ་ཏོག་མེད་ཟེར་ནམ་མཁའ་དེ་ལ་ལྟོས་ཡོད་རེད་ལྟོས་ཡོད་མ་རེད། ནམ་མཁའ་དེ་མེད་ན་ནམ་མཁའ་ལ་མེད་པ་ནམ་མཁའ་ལ་མེ་ཏོག་མེད་པ་ཟེར་ཆགས་མ་རེད་བ། དེ་མིན་ན། ལགས་སོ། ད་ད་ཐོགས་རེག་ཡོད་མ་རེད། ཐོགས་རེག་མེད་རེད་ད། ལགས་སོ། ད་ཕྱི་ལ་ཀམ་པུ་ཟེར་ལ་ཡིན་ད། དེ་ཟེར་ཡ་ད་དེ་ཚོའི་དྲི་བ་དེ་ཚོ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དྲི་བ་དེ་ཚོ་ན་ཏག་ཏག་ཤེས་པ་ཡིན་ན་རེད་པ། དྲི་བ་དེ་ཚོ་དཔེ་དྲི་བ་ཁ་ན་ཡིན་ང་ཚོ་ད་ལྟ་དེ་ང་ཚོ་ལམ་སང་ཁ་ཅིག་ལབ་ཡོང་གི་རེད་ད། དྲི་བ་ཅིག་དང་ལམ་སང་ལན་ཞིག་རྒྱབ་ཡོང་གི་རེད། ལན་བློ་ལ་ཤར་མ་ཤར་ཏན་ཏན་ཡོད་མ་རེད་ད། ཨོ་མེད་པ་དེ་འདྲ་ཞིག་ཏུ་ཁོ་རང་ངོ་ལ་ཤར་གྱི་འདུག་མི་འདུག་དེ་པ་དེ་པ་ཐུག་ཐུག་བར་དུ་དྲི་བ་བཏང་ཐུབ་ཡ་ཞིག་དགོས་ཡོད་རེད། ལགས་སོ། ད་ཆོས་ལགས་ཀོ་མི་ཚོ་ལ་ཡིན་ད། དེ་འདྲ་དེ་བསྟན་རྡོར་ལགས་གསུངས་རེད་ཟེར་དེ་ཐོགས་རེག་མེད་པའི་གི་རྫས་ཡོད་ཀྱིས་སྟོང་པ་ཟེར། ལགས་སོ། ཐོགས་རེག་མེད་པའི་རྫས་ཡོད་སྟོང་པ་ཟེར། དཔེར་ན། དཔེ་བཞིན་དུ་ནམ་མཁའ་ལྟ་བུ་རོ་ལ། ནམ་མཁའ་རེད་པ་ད། ནམ་མཁའ་དེ་ཐོགས་རེག་མེད་པའི་རྫས་ཡོད་ཡིན་པའི་དེ་རྒྱུ་མཚན་ག་རེ། འདི་བར་ལ་སྟོང་པ་ཅིག་ཅང་དཀའ་ངལ་ཅིག་མི་འདུག་བ། དེ་སྟོང་པ་ཡིན་པ་ཞིག་ལ་མི་འདུག་བ། མཐོང་ཡ་མཐོང་གི་འདུག་བ་ལ། མིག་མཐོང་གི་འདུག་བ། མིག་མཐོང་ཡ་འདི་འདུས་བྱས་ནམ་མཁའ་རེད། འདུས་མ་བྱས་ནམ་མཁའ་རེད། ཡ། ད་དེ་དམག་དཔོན་འདི་དྲན་མ་སོང་། ད་ཨ་ཅེ་པད་མ་ལགས་ཡིན་ད་དེ། ཡ། དེ་ཁ་པར་ཡིན་ད་ཁ་པར་ཁ་པར། དམག་དཔོན་འགའ་ཤས་ངན་པ་དེ་འདྲ་ཡོད་རེད་ད། ཡ། རྫས་སུ་གྲུབ་ཡོད་མ་རེད། རྫས་སུ་གྲུབ་ཡོད་མ་རེད། ག་འདི་ག་འདི་དཔེར་ན། ད་ལྟ་འདི་རྟོག་པས་བཏགས་པ་རེད། མ་རེད་མ་རེད། དཔེར་ན་དཔེར་ན་དཔེར་ན། དཔེ་བཞག་རོགས། ད་ལྟ་ནམ་མཁའ་གི་མེ་ཏོག་དེ། ནམ་མཁའི་མེ་ཏོག་མེད་པ་དེ། ནམ་མཁའི་མེ་ཏོག་སྟོང་པ་དེ་ཡང་། ནམ་མཁའི་མེ་ཏོག་སྟོང་པ་དེ། རྟོག་པས་བཏགས་པ་རེད། རྫས་སུ་གྲུབ་ཡོད་མ་རེད། རྟོག་པས་བཏགས་པ་ཡིན། རྟོག་པས་ག་རེ་ག་འདྲས་བཏགས་རེད་བསམ་ན་རྫས་སུ་ཡོད་མ་རེད། ཡོད་ནི་ཡོད་རེད། རྫས་སུ་ཡོད་མ་རེད། རྫས་སུ་མེད་སྟངས་ག་རེ། ཡུལ་ཅན་གྱིས་བཏགས་བཞག་ཡོད་ར་ཁོ་གྲུབ། མ་ད། ཡུལ་གྱི་ངོས་ནས་དེ་མ་ད་ག་ནས་འདིར་ལྟ། ཡུལ་ཅན་གྱིས་བཏགས་པའི་རྒྱུ་མཚན་ག་རེ་ཟེར་ན་ཡོད་ནི་ཡོད་རེད། རྫས་སུ་གྲུབ་མི་འདུག་བ། རྫས་སུ་གྲུབ་མེད་པའི་ཁུངས་ག་རེ་ཡོད། རྫས་སུ་མེད་པའི་རྒྱུ་མཚན་ག་རེ་ཡོད། ད་འདི་སྐོར་རྒྱབ་དེ་སྐོར་རྒྱག་ཡ་མ་རེད། སྐོར་རྒྱག་ཡ་མ་སྐོར་རྒྱབ་ན་བསྒྲུབ་བྱ་སྒྲུབ་བྱེད་ཆགས་རེད་ཡ། ད་མི་འདུག་བ་ཚར་སོང་། ལགས་སོ། དེ་ཨ་ཅེ་དཔོན་པོ་ལ་ཡིན་ད་དེ། དགེ་བཤེས་ལགས་འདི་ཞུས་ན་འགྲིག་རེད། དགེ་བཤེས་ལགས་ཀྱིས་ད་ལྟ་དེ་མེ་ལོང་ནང་ལ་གཟུགས་ཁ་ཚ་གཟུགས་ཤར་བ་དེ། གཟུགས་བརྙན་ཤར་བ་དེ་རེད་བ། ལགས། མེ་ལོང་ནང་གཟུགས་བརྙན་ཤར་བ་དེ་ད་དངོས་པོ་ཡིན་གྱི་རེད། མེ་ལོང་ནང་གཟུགས་བརྙན་ཤར་དེ་ཤོད་དེ་ད་དངོས་པོ་རེད། དེ་ད་དངོས་པོ་ཆགས་དེ་ད་མི་རྟག་པ་ཆགས་ཀྱི་རེད། དེ་རྟག་པ་མ་རེད། ད་ད་ལྟ་དེ་ད་ལྟ་ཨ་ནི་དུས་ལ་ཅིག་གསུངས་སོང་། ཤེས་པའི་ནང་ལ་ཅིག་ཤར་གྱི་འདུག་བ། ནམ་མཁའ་ལ་མེ་ཏོག་ཡོད་མ་རེད་དེ་མེ་ཏོག་ཡོད་པའི་གཟུགས་བརྙན་ཅིག་ཤར་བསྡད་ཀྱི་འདུག་ང་རང་ཚོ་སེམས་ལ་ཅིག་ཤར་གྱི་འདུག་བ། འདི་རྟག་པ་རེད་ཟེར་འདི་འགྲིག་གི་ཡོད་རེད། འདི་རྟག་པ་རེད། ད་ཡིན་ནའི་དྲི་བ་བཏང་གི་རེད། འདི་རྟག་པ་ག་འདྲས་རེད་ཟེར་འདི་རྙོག་དྲ་ཚ་པོ་ཡོད་རེད། ད་ཡ་ཨ་ཅག་ཟླ་བ་སྐལ་བཟང་ལགས་ཡིན་ད། ཨ་ཅག་ཟླ་བ་སྐལ་བཟང་ལགས་རྗེས་ལ་ཨ་ནི་ངས་བསྟན་འཛིན་ཆོས་སྒྲོན་དང་ཨ་ནི་ཐུབ་བསྟན་ལ་སྐད་ཆ་ཅིག་ཡིན་ད། བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ཁ་སང་མེ་ཏོག་འདྲ་བོ་ཅིག་མི་རྟག་པ་ར་རྫས་ཀྱིས་གྲུབ་ཡོད་ར། རེད་རེད། འགྱུར་བ་འགྲོ་གི་ར། ཨ་ནི་མེ་ཏོག་ད་མེ་ཏོག་མེད་པ་དེ་རྫས་ཀྱིས་གྲུབ་ཡོད་མ་ར། རྫས་ག་འདྲས་གྲུབ་ཡོད་མ་རེད། ནོ། མེ་ཏོག་མེད་པ་དེ་རྫས་སུ་འགྱུར་བ་འགྲོ་གི་མ་ར། ཨ་ནི་འགྱུར་བ་འགྲོ་གི་མེད་ཙང་ཨ་ནི་དེ་རྟག་པ་རེད། འགྱུར་བ་ག་ཅི་འགྲོ་གི་ཡོད་མ་རེད་ཟེར་བ་ནི་རྫས་སུ་གྲུབ་ཡོད་མ་རེད་ལབ་ར། ནོ། རྫས་སུ་ག་འདྲས་སུ་གྲུབ་ཡོད་མ་རེད་ཟེར་ལན་ག་རྒྱག་དེ་རྟོག་པས་བཏགས་ཙམ་རེད། མ་ད་རྟོག་པས་བཏགས་མི་འདུག་ལབ་ར་བ། རྟོག་པས་བཏགས་མི་འདུག་རྟོག་པས་བཏགས་པ་རྒྱུ་མཚན་ག་རེ་ཟེར་ན་ཨ་ནི་རྫས་སུ་གྲུབ་ཡོད་མ་རེད་ལབ་ར་བ། རྫས་སུ་མ་གྲུབ་པའི་རྒྱུ་མཚན་ག་རེ་ཡོད་ཟེར་བ་ཡིན་ན་ཡང་རྟོག་པས་བཏགས་རེད་ཟེར་ཡོད་མ་རེད། ཨ་ནི་སྐོར་རྒྱབ་འདྲ་ཆགས་འགྲོ་ར། ད་ངས་ཨ་ནི་ཆོས་སྒྲོན་ག་རེ་ཨ་རེ་ཐམ་དེ་ཨ་ནི་ཐུབ་བསྟན་སྐད་ཆ་ཡིན་ད། ནམ་མཁའི་མེ་ཏོག་མེད་པ་དེ་ནམ་མཁའ་ལ་མེ་ཏོག་འདུག་མི་འདུག་མི་འདུག་མི་འདུག་མེ་ཏོག་མེད་པ་དེ་ཡོད་རེད་ཡོད་མ་རེད། མེད་པ་དེ་ང་ཚོ་ཤེས་པའི་ནང་ལ་གསལ་གྱི་ཡོད་རེད། མ་རེད་མ་རེད་མ་རེད། མེ་ཏོག་དེ་ཤེས་པ་ནི་ཤར་གྱི་རེད་བ། མེ་ཏོག་མེད་པ་ཤེས་པ་ཤར་གྱི་རེད་བ། མེ་ཏོག་མེད་པ་ཁོ་རང་འདུག་མི་འདུག་མེ་ཏོག་མེད་པ་བདེན་པ་རེད་མ་རེད། བདེན་པ་རེད་བ། བདེན་པ་རེད། བདེན་པ་ཡིན་ཙང་ཡོད་རེད་བ། མེ་ཏོག་མེད་པ་དེ་ཡོད་རེད་བ། མེ་ཏོག་མེད་པ་དེ་རྟག་པ་རེད་མ་རེད། མེད་པ་དེ། མེ་ཏོག་མེད་པ་དེ། མེད་པ་དེ་རྟག་པ་རེད། རྟག་པ་རེད་བ། མེ་ཏོག་མེད་རྟག་པ་རེད་བ། རྟག་པ་ག་འདྲ་ཟེར། ད་ཨ་ནི་འདི་ཨ་ནི་ཐུབ་བསྟན་ངས་མེ་ཏོག་མེད་པ་དེ་ལབ་གི་མེད་ད། ཨ་ནི་ཐུབ་བསྟན་ལ་སོ་སོའི་ཤེས་པའི་ནང་ཤར་བསྡད་པའི་གི་མེ་ཏོག་གི་གཟུགས་བརྙན་འདི། འོ་ནམ་མཁའི་མེ་ཏོག་གི་གཟུགས་བརྙན་འདི་ཤར་བསྡད་པའི་གི་གཟུགས་བརྙན་འདི་རྟག་པ་ག་འདྲ་ཟེར། འདི་འགྱུར་བ་འགྲོ་ཡ་ཡོད་མ་རེད་ཡིན་ལ། ག་འདྲ་ཟེར་ཡོད་མ་རེད། ང་ཚོ་ག་དུས་ཤར་ཤར་སེམས་ནང་ཤར་ཤར་ར། འགྱུར་བ་ག་འདྲ་ཟེར་འགྲོ་ཡ་ཡོད་མ་རེད། དཔེ་འདྲ་བོ་ཞིག་ངས་བསམ་གཏོང་ཆོག་ར། ཨོ། དེ་ད་རེས་ཞོགས་ཀས་ནམ་མཁའི་མེ་ཏོག་དེ་བད་ཁ་ད་ཞོགས་མེ་ཏོག་བད་ཅིག་སོས་རི་རི་ཡོད། ད་ད་ལྟ་ཆུ་ཚོད་5་6་ཚར་སོང་། ད་ནམ་མེ་ཏོག་དེ་རྙིད་སོང་ཟེར་བསམ་བཏང་ཆོག་ར། འདི་བདེན་པར་གྲུབ་པ་ད་ཡོད་མ་རེད། བདེན་པར་གྲུབ་པ་ད་ཡོད་མ་རེད། ཡིན་བསམ་བཏང་ཆོག་ད། བསམ་བློ་བཏང་རེད། སྔོན་མ་ཞོགས་ཀས་མེ་ཏོག་བད་སོས་པ་ད་ལྟ་མེ་ཏོག་རྙིད་དེ་བསམ་བཏང་ཆོག་ད། འགྱུར་བ་བསམ་བཏང་ཆོག་ད། བསམ་བློ་ནང་ལ་ཡོད་མ་གཏོགས་དེ་དངོས་གནས་རང་ད་ བསམ་བློ་བཏང་ཆོག་འདུག་བ། ཁྱེད་རང་འགྱུར་བ་འགྲོ་གི་མི་འདུག་ལ་འགྱུར་བ་འགྲོ་སོང་ཨ་ནི། ད་ཅི་སྔོན་དེ་ཞོགས་ཀས་དེ་སོས་པ་བསམ་བཏང་སོང་ཨ། འགྱུར་ལེགས་འདུག་ཡ་ད་ཨ་ནི་ཆོས་སྒྲོན་ལགས་ཡིན་ད། འགྱུར་ལེགས་འདུག་ཡ་ཨ་ནི་ཆོས་སྒྲོན་ལགས་ཡིན་ད། འདུས་མ་བྱས་དཔེ་ག་རེ་ཡོད་རེད། འདུས་མ་བྱས་སྟོང་པ་ཉིད། རྟག་པ་གི་དཔེ། སྟོང་པ་ཉིད། སྟོང་པ་ཉིད། སྟོང་པ་ཉིད་ཡོད་རེད་ཟེར། སྟོང་པ་ཉིད་མ་གཏོགས་གཞན་པ་ག་རེ་ཡོད་རེད། ཡོད་རེད་མ་རེད། ནམ་མཁའི་མེ་ཏོག་རྩི་ཙན། ལ། ཨ་ནི་མ་རེད། ནམ་མཁའ་རྩི་ཙན། མཚན་ཉིད། ད་མང་པོ་མང་པོ་གཅིག་ལ་འགྲིག་འདུག་མཚན་ཉིད། ལ། མཚན་ཉིད། མཚན་ཉིད་ཡིན་པས། ཨ་བོ་ད་རྙོག་དྲ་ཚ་པོ་ཞིག་ལ་ས། མཚན་ཉིད་རྟག་པ་ཡིན་ད་ག་རེ། མཚན་ཉིད་རྟག་པ་ཡིན་དང་ཁོའི་རང་ལྡོག་ཙམ་ཡིན། ཁོའི་མཚན་ཉིད་ལབ་ན་ཁོའི་ག་རེ། ད་རྫས་རྒྱུན་པས་སྐྱོར་དགོས་རེད་ད། ན། རྫས་ཡོད་ཆོས་གསུམ་ཚང་བ། རྫས་ཡོད་ཆོས་གསུམ་ཚང་བ་མཚན་ཉིད་ཀྱི་མཚན་ཉིད་ཟེར། རྫས་ཡོད་ཆོས་གསུམ་ཚང་བ་དེ་མཚན་ཉིད་དེ་རྟག་པ་ག་ཞིག་རེད། འདི་གི་རྒྱུ་རྐྱེན་གྱིས་མ་གྲུབ་པ་དང་། རྒྱུ་རྐྱེན་གྱིས་མ་གྲུབ་པ་དང་། ཤེས་བྱ་གི། རྒྱུ་རྐྱེན་གྱིས་མ་གྲུབ་པ་དང་ཤེས་བྱ་གི་གཞི་མཐུན་རེད། ཤེས་བྱའི་གཞི་མཐུན། འོ་རེད་རེད། རྒྱུ་རྐྱེན་མ་གྲུབ་པ་དེ་ག་རེ་བྱས་ནས་རེད། རྒྱུ་རྐྱེན་གྱིས་མ་གྲུབ་པ་དེ། ཁོ་རང་གི་རྒྱུ་མེད་པ། ཁོ་རང་ལབ་ན་དོན་སྤྱིའི་ཚུལ་གྱིས་དེ་བཞག་ན་དོན་སྤྱིའི་ཚུལ་གྱིས་བཞག་པ་ཙམ་ཡིན། དོན་སྤྱིའི་ཚུལ་ག་འདྲས་བཞག་རེད། ད་རང་ཡུལ་ཅན་ལ་ལྟོས་ནས་ཡུལ་ཅན་ལ་ལྟོས་ནས་གྲུབ་པ། ཡུལ་ཀུན་ནས་འདུ་བ་དེ་དཔེར་ན་མེ་ཏོག་རེད་བ། གཟུགས་རང་གཟུགས་སུ་རུང་བ་ལ་རེད་བ། གཟུགས་སུ་རུང་བ་ཟེར་མཚན་ཉིད་རེད་བ། གཟུགས་སུ་རུང་མེ་ཏོག་གི་གཟུགས་སུ་རུང་བ་ཟེར་བ་ཡིན་ན། མེ་ཏོག་གི་གཟུགས་སུ་རུང་བ་ལབ་ན་ནི་ཁོ་མེ་ཏོག་གི་གཟུགས་ཀྱི་མཚན་ཉིད་ཆགས་སོང་། མེ་ཏོག་གཟུགས་སུ་རུང་བ་མི་རྟག་པ་ཡིན། མེ་ཏོག་གཟུགས་སུ་རུང་བ་དེ་མེ་ཏོག་གཟུགས་སུ་མཚན་ཉིད་མ་རེད། མ་རེད། མཚན་ཉིད་ཡིན་ན་མི་རྟག་པ་ཡིན། རྟག་པ་མ་ཡིན། མཚན་ཉིད་ཡིན་ན་རྟག་པ་ཡིན་དེ། ཨ་ལས་མཚན་ཉིད་ཡིན་ན་རྟག་པ་ཡིན་པས་མ་ཁྱབ། མཚན་ཉིད་ཡིན་ན་རྟག་པ་ཡིན་པ་མི་ཁྱབ། མི་རྟག་པ་སྐད་ཅིག་མ། སྐད་ཅིག་མ་ཆོས་ཅན། ཨ་ནི་འོ་རེད། དེའི་ནང་ལ་བློ་ཤོང་ས་ར་ཁྱེད་ས་མ་རེད་ད། ཡ་ཡ། ད་དེ་ད་ཁ་ས་ང་ཚོ་དེ་ཡིན་པ། གར་ས། ཨོ་དེ་ཁ་སོ་རེད། དེ་འདུས་མ་བྱས་རྟག་པ་དེ། འདུས་མ་བྱས་རྟག་པ་དེ་དེ་ཡིན་ད་ག་རེ་རེད། དེ་རྒྱུ་རྐྱེན་ལ་མ་ལྟོས་ད་ག་རེ་རེད། འདི་ཐོགས་རེག་བཀག་ཙམ་ཡིན། ཐོགས་རེག་བཀག་ཙམ་ཡིན་ན་རྒྱུ་རྐྱེན་མ་ལྟོས་རྒྱུ་མཚན་ག་རེ། འདི་བཀག་ཙམ་ཡིན་ན་ཁོའི་མེད་དགག་ཆགས་དགོས་ར། རྟག་པ་ཡིན་ན་མེད་དགག་ཡིན་པས་ཁྱབ། ཨ་ནི་མེད་དགག་ཡིན་ན་ཁོའི་བློ་ཡུལ་དུ་ལ་ཤར་ནས་ད་བློ་ཡུལ་དུ་ལ་ན་ད་ག་རེ། ཆོས་གཅིག་བཀག་ནས་ཆོས་གཞན་གྲུབ་ད་མ་གྲུབ། ཆོས་གཅིག་བཀག་པ་ཙམ་གྱིས་ཁོའི་གྲུབ་པ་ཡིན་དགོས་ར། ད་འདི་གྲུབ་པ་ཡིན་ཙང་འདི་དོན་སྤྱི་གཅིག་ད་དོན་སྤྱི་ད་ལང་མ་ར། ཆོས་གཅིག་བཀག་ནས་གྲུབ་དགོས་ར། ད་བཀག་ནས། མེད་དགག་ཡིན་ན། མེད་དགག་ཡིན་ན། མེད་དགག་རྟག་པ་ཁ་ཤས་ཡིན་དགོས་རེད། མེད་དགག་ཡིན་ན་ག་རེ། ཆོས་གཅིག་བཀག་པ་ཙམ་གྱིས་གྲུབ་པ། ཡིན་ཟེར་ན་རྟག་པ་ཁ་ཤས་ཡིན་དགོས་རེད། འདི་རྒྱུ་རྐྱེན་ག་རེ་ཅན་འགྲོ་དགོས་ར་ན། ཁོ་རང་གི་དོན་སྤྱིའི་ཚུལ་གྱིས་ཤར། དང་པོ་ད་དོན་སྤྱིའི་ཚུལ་གྱིས་ཤར་དགོས་ར། འདི་དང་པོ་བློ་གཅིག་ལ་ཆོས་གཅིག་ཤར། འདི་ཤར་བ་འདི་དོན་སྤྱིའི་ཚུལ་གྱིས་ཤར། ཨ་ནི་འདི་བཀག་འདི་བཀག་ནས་འདི་མེད་པ་རེད། འདི་དོན་སྤྱིའི་ཚུལ་ཤར་ནས་འདི་བཀག་ནས་མེད་པ་བྱས་རེད་བ། མེད་དེ་མེད་རེད་བསམ་མེད་རེད་ཟེར་ཤོར་བ། དེ་རྟག་པ་ཁ་ཤས་རེད། འདི་བཀག་པ་ཙམ་ན་འདི་གི་རྒྱུ་རྐྱེན་ཡོད་མ་རེད། འདི་གི་ཁ་ཤས་ནི་ཡོད་མ་རེད། ད་ཁོ་རང་གི་རྒྱུ་རྐྱེན་ཁ་ཤས་ནི་ཁོ་སྐད་ཅིག་མ་མ་རེད། འདི་ག་དུས་ཡིན་ན་ག་དུས་ཡིན་ན་བསྡད་བསྡད་ཡོད་པ་ར། ག་དུས་ནས་ཁོ་ཡོད་རེད། དེ་ད་དེ་ལག་པ་ལ་མེ་ཏོག་མི་འདུག་བ། མེ་ཏོག་མེད་པ་དེ་འདུག་བ། མེ་ཏོག་མེད་པ་དེ་མེད་དགག་རེད་བ། ད་མེ་ཏོག་སླེབས་སོང་། མེ་ཏོག་མེད་པ་ཆགས་སོང་། མ་རེད་མ་རེད། མེ་ཏོག་མེད་པ་ཆགས་སོང་། དེ་མེ་ཏོག་སླེབས་སོང་ནི། མེ་ཏོག་མེད་པ་མེད་དགག་ཆགས་མ་རེད། མེ་ཏོག་མེད་པ་ཡོད་རེད། ད་མེ་ཏོག་སླེབས་སོང་། མེ་ཏོག་སླེབས་དུས་ལག་པ་ལ་མེ་ཏོག་མེད་པ་དེ་མེད་པ་ཆགས་སོང་། རེད་བ། མེ་ཏོག་མེད་པ་འདུག་བས་ལག་པ་ལ། ཁོ་ཚོ་དེ་མེ་ཏོག་འདུག་བ་ནི། མ་རེད། དོན་གྱི་གཞི་དེ་མེད་ན་ཡང་ཁོ་རང་གི་རྟོག་པ་ལ་འདུག་ར། ཁོ་རང་གི་རང་རྒྱུད་ལ་ཡོད་པའི་མེ་ཏོག་མེད་པ་འཛིན་པའི་རྟོག་པ་ཡོད་ར། དེ་བློ་ལོག་ཤེས་རེད་བ་ནི། དེ་དེ་བློ་ལ་ཡོད་ར། བློ་ལོག་ཤེས་རེད་བ། མ་རེད། བློ་ལོག་ཤེས། ཨ་ལེ། མ་རེད། མེ་ཏོག་འདུག་ཨ་ནི་མེ་ཏོག་འདུག་གི་དེ་ལ་མེ་ཏོག་མེད་ལ་བློ་ལོག་ཤེས་རེད་བ། དྲན་ཤེས། དྲན་ཤེས་ཡོད་ར། དྲན་ཤེས་ལོག་ཤེས་མ་རེད། མ་དེ་ཤེས་པ་ངོ་མ་ད་ལྟ་ལ་ཡིན་ད། ཨ་ལེ་ད་ལྟ་ཨ་ལེ། ལག་པ་འདི་སྒང་ལ་མེ་ཏོག་མེད་པ་དེ་མེ་ཏོག་ཡོད་པ་ཆགས་སོང་། འདི་ད་འདོད། སོང་ཙང་ད་མེ་ཏོག་མེད་པ་ཆགས་སོང་། འདི་འདོད། སོང་མེ་ཏོག་མེད་པ་དེ་རྟག་པར་གནས་མ་སོང་། འདི་འདོད། དོན་གྱི་གཞི་དེ་མ་ཡིན། རྟག་པར་གནས་མ་སོང་། དོན་གྱི་གཞི་དེ་མ་ཡིན་ན། འོ་ཙང་རྟག་པར་གནས་མ་སོང་ཨ་ལ་ཡིན། འདོད་འདོད་འདོད་འདོད། རྟག་པར་མ་གནས་པ་ཡིན་ཙང་ཁོ་ཨ་ནི་རྒྱུ་རྐྱེན་ལ་ཁ་ཤས་མ་ལྟོས་རེད་ད། ཁོ་ཁ་ཐུག་མེད་པ་ཆགས་ཀྱི་འདུག་ཨ། འདི་འདོད། སོང་ཙང་ཨ་ནི་རྒྱུ་རྐྱེན་ཁ་ཤས་མ་ལྟོས་རེད། མེད་པ་ཡིན་ན་རྒྱུ་རྐྱེན་ལ་མ་ལྟོས་དགོས་ར། ག་རེ་བྱས་ནས། མེད་པ་ཡིན་ན། སྐད་ཅིག་མ་མ་ཡིན་དགོས། སྐད་ཅིག་མ་མ་ཡིན་ན། ག་རེ་བྱས་ནས། ག་རེ་བྱས་ནས། ཨ་ལེ། མེད་པ་ཡིན་ན་ག་རེ་བྱས་ནས་རྒྱུ་རྐྱེན་ལ་མ་ལྟོས་དགོས། མེད་པ་ཡིན་ན་ཨ་ལེ་རྒྱུ་རྐྱེན། དངོས་པོ། མེད་པ་ཡིན་ན་དངོས་པོ་མ་ཡིན་དགོས། དངོས་པོ་མ་ཡིན་དགོས་ན་རྒྱུ་རྐྱེན་ལ། ག་རེ་བྱས་ནས་མ་ཡིན་དགོས། མེད་པ་ཡིན་ན་དངོས་པོ་ག་རེ་བྱས་ནས་མ་ཡིན། ད་དེ་ཟེར་ཡ་དེ། ད་ལྟ་ཨ་ནེ་ལགས་ཀྱིས་མེད་དགག་ཟེར་སྐད་ཆ་བཤད་ས། མེད་དགག་དེ་གལ་ཆེན་པོ་ཞེ་པོ་རེད། ང་ཚོ་ཟིན་བྲིས་ཚུགས་དགོས་ཡོད་རེད། ད་མེད་དགག་དེ། མེད་དགག་དེ་ཟིན་བྲིས་ཚུགས་དགོས་ཡོད་རེད། ད་ཆུ་ཚོད་ཡིན་པས། ལ། ཆུ་ཚོད་མིན་པས། ལ། དེ་ག་བ་ན་ག་བ་ན། Like it's མཚན་ཉིད་འགྲོ་ཚུལ་ཚང་ཡོད་མ་རེད། That's why maybe, I don't know. ཨ་ལེ། ད་འདི་ལབ་ཀྱི་འདུག་ད། དེ། འདུས་མ་བྱས་རྟག་པ་འདི་རུ་འདུས་མ་བྱས་རྟག་པ་དེ་རྟག་པ་རེད། ཁོ་མི་རྟག་པའི་མཚན་ཉིད་ཚང་མ་སོང་ཟེར་རེད། Yeah. མི་རྟག་པའི་མཚན་ཉིད་ཚང་མ་སོང་། It doesn't fulfill the definition of impermanent phenomenon. དེ་ཟེར་གྱི་ཡོད་པ་ག་འདྲ་ཚང་ཡོད་མ་རེད། Because it doesn't change. Because it doesn't change. How it doesn't change? How it doesn't change. The sky? Sky མ་རེད། འདུས་མ་བྱས་རྟག་པ། ཁྱེད་རང་ག་རྟག་པ་དཔེ་བཞག་དང་རྟག་པ་དཔེ་ག་རེ་ཡོད། What example do you have? འདུས་མ་བྱས་ཀྱི་ནམ་མཁའ། ད་འདི་ཟེར་འདུས་མ་བྱས་རྟག་པ་ཟེར་གྱི་འདུག་ད། What is འདུས་མ་བྱས་རྟག་པ། འདུས་མ་བྱས་ཀྱི the space, like the sky or like the air around you, like the space that you see. So this is what your eyes can see. It changes. No, it doesn't technically change. Of course it change. དཔེ་འདྲ་བོ་བྱས་ན་ད་ལྟ་དེ་རེད་བ། དཔེ་འདི་དང་ངའི་ལག་པ་ལྟ། དཔེ་འདི་འདུག་དེ་དེ་སྟོང་པ་ཆེན་པོ་འདུག་བ། ད་འདི་ནང་ལོགས་ལ་འདི་བླུགས་སོང་ན་སི་པེ་སི་ཆུང་འགྲོ་སོང་། Yeah. ཆུང་སེ་change. ཨོ་ཁེ། ད་འགྲིག་ཤག་འགྲིག་ཤག་ད་ག་རེ་ལབ་དགོས་ན་ཧ་གོ་སོང་མ་ད། དེ་འདུས་མ་བྱས་ནམ་མཁའ་དེ་རྟག་པའི་གི་མཚན་གཞི། མཚན་གཞི་ལབ་ན་ཨེག་ཛམ་པལ་དཔེ། འདུས་མ་བྱས་ནམ་མཁའ་རྟག་པའི་མཚན་གཞི་རེད་ཟེར་མཁན་ག་ཚོད་ཆགས་ཀྱང་ད། འདུས་མ་བྱས་ནམ་མཁའ་རྟག་པའི་མཚན་གཞི་རེད་ཟེར་མཁན་དེ། ད་དེ་ང་ཚོ་ཐག་ཆོད་པོ་ད་ད་རིང་དེ་ཐག་མ་ཆོད་འགྲིག་ས་མ་རེད། འདུས་མ་བྱས་ནམ་མཁའ་རྟག་པའི་མཚན། ད་འདུས་མ་བྱས་ཡ་ཨ་ཅག་སྐལ་བཟང་རོགས་སྐད་ཆ་ཞིག་ཡིན་ད། འདུས་མ་བྱས་ནམ་མཁའ་རྟག་པ་ཡིན་ན་ག་འདྲས་རེད། ད་ཨེ་ཚང་མ་ཉན་ཨ། དེ་ཚང་མ་ཉན་ཨ། དགེ་བཤེས་ལགས། འདུས་མ་བྱས་ནམ་མཁའ་ལབ་དུས་ཙམ་པ་ལ་ཐོགས་རེག་བཀག་ཙམ་གྱི་ཆ་ཅིག་ཡོད་ར། ག་བ་ཡོད་རེད། འདུས་མ་བྱས་ནམ་མཁའ་ཁོ་རང་གི་ཁྱད་ཆོས་ཅིག་ར། ག་བ་ག་བ་ག་ཐོགས་རེག་བ་བཀག་སུའི་ཙམ་ཁྱད་གྱི་ཆོས། འདུས་མ་བྱས་ནམ་མཁའ་གི། འདུས་མ་བྱས་ནམ་མཁའ། འདུས་མ་བྱས་ཁོ་རང་གི་ཁྱད་ཆོས་ཐོགས་རེག་བཀག་ཙམ་གྱི་ཆ་རེད་ཟེར། འདུས་མ་བྱས་ནམ་མཁའ། བྱས་ས་ཡང་། འདུས་མ་བྱས་ཁོ་རང་འདུས་མ་བྱས་ནམ་མཁའ་ཁོ་རང་ཐོགས་རེག་བཀག་ཙམ་གྱི་ཆ་དེ་རེད། འདུས་བྱས་ནམ་མཁའ་དེ་ལ། ཐོགས་རེག་བཀག་ཙམ་གྱི་ཆ་དེ་འདུས་བྱས་ནམ་མཁའི་ཁྱད་ཆོས་རེད། མ་རེད། མ་རེད་པས། འདུས་མ་བྱས་ནམ་མཁའ་རེད། འདུས་བྱས་ནམ་མཁའ། འདུས་མ་བྱས་ནམ་མཁའ་དེ། འདུས་མ་བྱས་ནམ་མཁའ་དེ་འདུས་བྱས་ནམ་མཁའི་ཁྱད་ཆོས་རེད། མ་རེད། མ་རེད། ནོར་བ་རེད་དེ། འདུས་མ་བྱས་ནམ་མཁའ་ལབ་ན་ཐོགས་རེག་བཀག་ཙམ་གྱི་ཆ་རེད་དགེ་བཤེས། དེ་ལྟར་རེད་པ། དཔེར་ན། ཐོགས་རེག་བཀག་ཙམ་ཆ་དེ་མི་རྟག་པ་ཆགས་ཡོད། དེ་ཟེར་དེ་ཟེར་ཡ། མེ་ཏོག་དེ་གཟུགས་རེད་ཟེར་ལབ་ཀྱི་རེད་པ། ད་མེ་ཏོག་དེ་བདེན་པར་གྲུབ་པའི་སྟོང་པ་རེད་ཟེར་བ་རེད་པ། མེ་ཏོག་བདེན་པར་གྲུབ་པའི་སྟོང་པ་དེ་མེ་ཏོག་གི་ཁྱད་ཆོས་རེད་མ་རེད། རེད། མེ་ཏོག་བདེན་པར་གྲུབ་པའི་སྟོང་པ་རྟག་པ་རེད་མ་རེད། རེད། མེ་ཏོག་མི་རྟག་པ་རེད་མ་རེད། མེ་ཏོག་རེད། ཁོ་མི་རྟག་པ་རེད། ཁོའི་ཁྱད་ཆོས་ལ་རྟག་པ་ཡོང་ཆོག་གི་འདུག་བ། དེ་ནང་བཞིན་ཞིག་ཏུ་འདུས་བྱས་ནམ་མཁའ་དེ་མི་རྟག་པ་རེད་མ་རེད། རེད། མི་རྟག་པའི་ཁྱད་ཆོས་ལ་རྟག་པ་ཡོང་ཆོག་རེད་ཆོག་མ་རེད། ཡོང་ཆོག་རེད། ཨོ་ཐོགས་རེག་བཀག་ཙམ་གྱི་ཆ་དེ་འདུས་བྱས་ནམ་མཁའི་ཁྱད་ཆོས་ཡོང་ཆོག་རེད་ཆོག་མ་རེད། ཆོག་རེད། སོང་ཙང་ཕན་ཐོགས་རོགས་བྱེད་ཀྱི་མི་འདུག་ཨ། ད་སོང་ཙང་ཐོགས་རེག་བཀག་ཙམ་གྱི་ཆ་དེ་འདུས་བྱས་ནམ་མཁའི་ཁྱད་ཆོས། འདུས་བྱས་ནམ་མཁའ་ཟེར་ག་རེ་རེད་ཟེར་དྲི་བ་སླེབས་ཀྱི་རེད། དེ་མིན་ཚོ་ཨ་རེ་དང་པོ་འདུས་བྱས་ནམ་མཁའ་འདུས་མ་བྱས་ནམ་མཁའ་ཕར་བཞག་དང་པོ་འདུས་བྱས་ནམ་མཁའ་དེ་ག་རེ་རེད་དྲི་བ་བཏང་གི་རེད། འདུས་བྱས་ནམ་མཁའ་ག་རེ། རྒྱུ་དང་རྐྱེན་ནས་ལྟོས་ནས་གྲུབ་པའི་ནམ་མཁའ། ག་འདྲས་ཞིག་འདུག་ག་བ་འདུག་ག་བ་འདུག་ཚང་མ་ག་བ་ས་ལ་འདུག་མ་རེད་མ་རེད་ལབ་ད་ལབ་ད་ག་བ་འདུག་དེ་དུས་ཐུང་དུ་སྟོང་པ་དེ་རེད་སྟོང་པ་དེ་ལ། འོ་ད་དེ་ཟེར་ཡ་དེ་དེ་ནས་འགོ་ཚུགས་དགོས་རེད་ད། འདུས་བྱས་ནམ་མཁའ་བྱས་འདུས་མ་བྱས་ནམ་མཁའ་བྱས་མང་པོ་འདུག་བ། དང་པོ་འགོ་ཚུགས་ས་དེ་ང་རང་ཚོ་ར་འཕྲོད་ཅིག་དགོས་ཀྱི་ཡོད་རེད། ང་ཚོ་ག་རེ་ར་འཕྲོད་དགོས་འདུག་ད་པ་ཡིན་ན་དེ་ཟེར་ཡ། དཔེར་ན། དཔེར་ན་རེད་བ། དེ་ཁྱོད་ཚོ་ཡར་ལངས་ད། ཁྱོད་ཚོ་དེ་ཤོད་ད་ཁྱོད་ཚོ། ད་དེ་ཟེར་ཡ། དེ་དྲིལ་དེ་ལ། ཨོ་ད་ཁྱོད་ཚོ་དེ་འདུག་བ། ད་ངའི་ལག་པ་དེ་རེད་བ། ཁྱོད་ཚོ་ངའི་མིག་མཐོང་ནས་ཚུར་ཤོག་ཨ། དཔེར་ན་ངའི་མིག་མཐོང་འདུག་བ། མིག་མཐོང་དུས་ངའི་ཁྱོད་ཚོ་ངའི་ལག་པ་འདུག་སེ་མར་བརྐྱངས་ནས་གཞུ་གི་མ་གཞུ་གི་མ་རེད་བ། ཁྱོད་ཚོ་མེད་ན། ཁྱོད་ཚོ་ངས་མེད་ན་ངའི་ལག་པ་བརྐྱང་གི་ལས་སླ་པོ་བརྐྱང་གི་འདུག་བ། ཁྱོད་ཚོ་ནི་ངས་ནི་བརྐྱང་གི་མི་འདུག་བ། ཁྱོད་ཚོ་ཡོད་པའི་ངས་ག་རེ་བྱས་ངས་བརྐྱང་གི་ཡོད་མ་རེད། ཨོ་དེ་ཞུས་ན་མོ་ལ་ཁྱད་ཀྱི་རེད། ཁྱོད་ཚོ་མེད་པའི་སྐབས་ལ་ལག་པ་བརྐྱངས་སོང་ན། ཨོ་དེ་སྟོང་པ་རེད། ངས་ཧ་གོ་འདུག་བ། དེ་སྟོང་པ་རེད། ཁྱོད་ཚོ་དེ་མི་ཡོད་མ་རེད་ཟེར་ངས་ལས་སླ་པོ་བརྐྱང་གི་འདུག་བ། ཨོ་དེ་ག་རེ་སྟོང་པ་ཡོད་པ་དེ་ཤེས་ཀྱི་ཡོད་རེད། ངས་སྟོང་པ་ཅིག་ཤེས་ཀྱི་འདུག་བ། སྟོང་པ་ཞིག་འདུག་བ། ཨོ་དེ་སྟོང་པ་ང་ཚོས་མིག་མཐོང་བ་དེ་སྟོང་པ་ཞིག་འདུག་བ། དེ་སྟོང་པ་ཡོད་པ་དེ་ག་འདྲ་ཧ་གོ་གི་ཡོད་རེད། ལ། མིག་གིས་མཐོང་གི་འདུག་ཨ། སྟོང་པ་དེ་མིག་གིས་མཐོང་གི་འདུག་ཨ། མིག་མེད་ངའི་མིག་བཙུམ་བསྡད་ཡོད་ན་ཁྱོད་ཚོ་ཡོད་དུས་ཁྱོད་ཚོ་འཁྲིས་ལ་ཡོད་པས་ལབ་ཀྱི་རེད་བ། ཁྱོད་ཚོ་འཁྲིས་ལ་ཡོད་པས་ལབ་དུས་ང་མེད། ཁྱོད་ཚོ་སྐད་རྒྱག་སོང་། ཨོ་ཐག་རིང་པོ་འདུག་ར་ནི་ངས་ལག་པ་བརྐྱང་གི་རེད་བ། རེད་སོང་ཨ། ད་མིག་མཐོང་སོང་ན་ཁྱོད་ཚོ་ཡོད་པས་ལབ་མི་འདུག་བ། ཁ་ཐུག་ངས་ལག་པ་བརྐྱང་ཆོག་གི་འདུག་བ། དེ་ག་རེ་སུས་ངས་སྟོང་པ་མཐོང་གི་ཡོད་རེད། མིག་མཐོང་དེ་སྟོང་པ་ཅིག་ཡོད་རེད་བ། དེ་སྲིད་ཡ། མིག་ཤེས་ཀྱི་གཟུང་བྱར་གྱུར་པའི་ཟེར། ད་མིག་མཐོང་ཡག་གི་སྟོང་པ་དེ་ལ་འདུ་བྱེད་ཀྱི་ནམ་མཁའ་ཟེར་བ་རེད། མིག་མཐོང་ཡག་གི་སྟོང་པ་དེ་ལ་འདུ་བྱེད་ཀྱི་ནམ་མཁའ་ཟེར་བ་རེད། སྟོང་པ་རེད་བ། དེ་འདུ་བྱེད་ནམ་མཁའ་ཟེར། འགྲིག་སོང་ངས། དེ་འདུ་བྱེད་ནམ་མཁའ་ད་ཆུ་ནང་བ་ཞུ་འདུག་འདུག་ད་འདུ་བྱེད་ནམ་མཁའ་འགྲིག་སོང་། ད་འདུས་མ་བྱས་ནམ་མཁའ་ག་རེ་ཟེར། འདུ་བྱེད་ལབ་པ་ནི་མི་རྟག་པའི་ཟེར་གྱི་རེད། ནམ་མཁའ་ཡིན་གྱི་མི་རྟག་པ་ཡིན་གྱི། ད་འདུས་མ་བྱས་ནམ་མཁའ་ཟེར་ག་རེ་ཟེར་བ་རེད་ད། འདུ་བྱེད་ནམ་མཁའ་ཧ་གོ་ས། འདུ་བྱེད་ནམ་མཁའ་ཧ་གོ་སོང་ཟེར་ཆ་བཞག་ད། འདུ་བྱེད་ནམ་མཁའ་ཧ་གོ་སོང་། སྟོང་པ་ཡོད་པ་ཧ་གོ་གི་འདུག་ངས་སྟོང་པ་ཡོད་པ་ཧ་གོ་ད་ངས་ལག་པ་བརྐྱང་གི་ཡོད་ཟེར་བ། ལག་པ་བརྐྱང་གི་ཡོད་སོང་ཙང་སྟོང་པ་ཡོད་པ་ཧ་གོ་འདི་སྟོང་པ་འདི་ག་རེ་ཧ་གོ་གི་འདུག་མིག་གིས་མཐོང་གི་འདུག་ཨོ་ངས་མིག་གིས་མཐོང་བསྡད་ཡག་གི་སྟོང་པ་དེ་འདུ་བྱེད་ནམ་མཁའ་ཟེར་གྱི་ཡོད་རེད། འགྲིག་སོང་ཨ། ད་དེ་ནས་མིག་གིས་མཐོང་ཡག་འདི་སྟོང་པ་འདུ་བྱེད་ནམ་མཁའ་ཟེར། ད་ང་ཚོས་ད་འདི་སྒང་ལ་འདུས་མ་བྱས་ནམ་མཁའ་ཟེར་སླེབས་ཀྱི་འདུག་བ། ད་འདུ་བྱེད་ནམ་མཁའ་དེ་མི་རྟག་པ་ཡིན་ལབ་པ་རེད། ད་འདུས་མ་བྱས་ནམ་མཁའ་དེ་རྟག་པ་ཡིན་ལབ་པ་རེད། ད་ཨ་ལས་དང་པོ་རྟག་པ་རེད་མ་རེད་སྐད་ཆ་ཕར་བཞག་འདུས་མ་བྱས་ནམ་མཁའ་ཁོ་རང་ག་རེ་དྲི་བ་སླེབས་རེད། འདུས་མ་བྱས་ནམ་མཁའ་ཁོ་རང་ག་རེ་ཟེར་བ་རེད། ད་དེ་སྲིད་ཡ། འོ་འདུག་བྱས་དང་། ད་འདུག་བྱས་དང་ཨ་ལས་དང་པོ་དེ་ལ་ངས་འདུག་ཟེར་ན། འདུག་གོ་བརྡ་ཞིག་སྤྲད་དགོས་འདུག་ཨ་ལས་དང་པོ་དེ་ལ། བལྟས་ས་ད། ད་འདི་ངོ་རེ་ཁྱེད་ཤ་བལྟ་ཞིག་འགྲིག་འདུག་ད་ངའི་ལག་པའི་སྒང་ལ་ག་རེ་འདུག་ཟེར་བས་ན་ཅ་ལག་འདུག་མི་འདུག་ངའི་ལག་པ་ལ་ཅ་ལག་འདུག་མི་འདུག་ཅ་ལག་སྟོང་པ་རེད་འདུག་རེད་མི་འདུག་ལག་པ་དེ། སྟོང་པ་རེད་མི་འདུག་ཟེར། ཅ་ལག་འདུག་ཟེར་བ། ཅ་ལག་འདུག་ཟེར། ད་ཅ་ལག་ཡོད་པ་ཡིན་ཙང་ཅ་ལག་ག་ཚོད་འདུག་ཟེར་ན། གཅིག་འདུག་ཟེར། ད་ཅ་ལག་གཅིག་འདི་ག་ན་ཡང་བསྐྱར་ངས་འདི་སྣོན་པ་རྒྱག་གིན་ད། ཡ་ད་ཅ་ལག་ག་ཚོད་འདུག་ཟེར་ན། ཆ་ཞིག་ཀྱང་ད། ཅ་ལག་གཉིས་འདུག་ཟེར། ད་དེ་ཟེར་ཡ། ད་ཀྱང་ཡིན་ད། ཅ་ལག་ག་ཚོད་འདུག་སྐད་ཆ་སྐད་ད། ཨོ་ད་སྐད་ཆུང་རུ་མ་བཏང་ཨ། ཡ་ཅ་ལག་ག་ཚོད་འདུག་ཨོ་ཨ་ཅེ་དཔོན་པོ་ལགས་གཙོ་བོར་འདུག་ད། ཨོ་སྐད་ཆ་སྐད་ཆུང་རུ་མ་བཏང་ཨ། སྐད་ཆུང་རུ་ག་དུས་བཏང་གི་ར་བོ་ཡོད་པས། སོ་སོའི་ལན་རྒྱབ་པ་དེ་ཨ་ནི། གདེང་ཚོད་མེད་མཁན་ཆགས་སོང་ན་ཁ་རོ་སྐད་ཆུང་རུ་ཧྲིང་རུ་དང་། ད་གཉིས་འདུག་ལབ་ར་ད་དེ་སེ་ཡ། ད་ཅ་ལག་འདི་གཉིས་ངའི་ལག་པ་ལ་ཡོད་པའི་ཅ་ལག་གཉིས་འདི་ཟེར་བ། ངའི་ལག་པ་ལ་ཡོད་པའི་ཅ་ལག་གཉིས་འདི་གནད་འགག་ཆེན་པོ་རེད་ད། དཔེ་གནད་འགག་ཆེན་པོ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་། རེད་བ། ད་ངས་སྐད་ཆ་བཤད་ཚར་ནས་ཨ་ནི་ང་ཚོ་རྗེས་ལ་ཕར་སུའི་ནང་ལ་འགྲོ་ཉིན་གུང་ཞལ་ལག་མཆོད་དེ་ད་ཅིག་ལབ་ཤོག་དེ་དྲན་གྱི་མི་འདུག་ན་ཁེལ་ཡོད་མ་རེད། ཨ་ནི་ད་ལྟ་བར་དུ་ཨ་ལོ་ད་ལྟ་ཨམ་ཅོག་ཞིག་ཉན་ཉན་ཅིག་བག་ཆགས་བྱེད་ཀྱི་རེད། ཨ་ནི་རྗེས་མ་ཡང་བསྐྱར་སྐད་ཆ་དེ་སླེབས་ཡོང་དུས་ཨ་ནི་གསལ་པོ་ཞེ་པོ་ཆགས་འགྲོ་གི་རེད། ད་གཉིས་ཡོད་པ་ནི་དེ་གཉིས་ཅ་ལག་གཉིས་ཡོད་པ་ག་རེ་ཅ་ལག་ག་རེ་རེད་དོ། མེ་ཏོག་དང་ཤོ་གུ་ཟེར་དེ་རེད་པ། ད་མེ་ཏོག་དང་ལག་ཕྱིས་ཤོ་གུ་ཟེར་དེ་ལག་ཕྱིས་ཤོ་གུ་ཟེར། ད་མེ་ཏོག་དང་ལག་ཕྱིས་ཤོ་གུ་གཉིས་དེ་གཅིག་རེད་ཐ་དད་རེད། ཐ་དད་རེད་ཟེར་ཆ་བཞག་ན། ཨོ་ཡ། གཅིག་རེད་ཐ་དད་རེད་ཟེར་ཐ་དད་རེད་ཟེར། ཨོ་ཡ། གཅིག་རེད་ཟེར་མཁན་ཆ་བཞག་ན། གཅིག་རེད་ཟེར་ན་སྨན་ཁང་གཅིག་བོར་ད། ཨོ་ལགས་སོ། ད་ཐ་དད་རེད་འདུག་བ། ད་དེ་སེ་ཡ། ད་འདི་སུ་བ། ད་འདི་ཅ་ལག་གཉིས་འདུག་ཟེར་བ། ཅ་ལག་གཉིས་འདུག་གསུམ་འདུག་མི་འདུག་ལ། ངའི་ལག་པར་ཅ་ལག་གསུམ་འདུག་མི་འདུག་གཉིས་འདུག་གསུམ་མི་འདུག་ཟེར་ཏེ་གསུམ། ད་ངའི་ལབ་སོང་མ་ལ་ཡང་། རེད་བ། ཅ་ལག་ག་ཚོད་འདུག་གཉིས་འདུག་ག་ཚོད་འདུག་གསུམ་འདུག་མི་འདུག་གསུམ་མི་འདུག་ཟེར་བ། དེ་ང་ཚོས་བསྟན་འཛིན་རོགས་ཡག་པོ་འདུག་གསུམ་འདུག་མི་འདུག་ལྟ་གི་འདུག་ད་དེ་དེ་དེ། དེ་ག་ཚོད་འདུག་གཉིས་འདུག་ཨ་ན་གསུམ་མི་འདུག་ན་ད་ཁ་ཤས་ཀྱིས་ཁུ་ཤུ་ཤིག་ཤིག་གི་ཤི་ལག་གི་ཡང་རྒྱུ་རྒྱག་འདུག་བསྟན་ཡོད་རྒྱུ་གསུང་ཡོད་རྒྱུ་ད། ཨོ་ད་ད་དེ་གཉིས་འདུག་ད་འདི་གཉིས་གཅིག་རེད་ཐ་དད་རེད། ཐ་དད་རེད། ད་དེ་སི་ཡ། ད་ཅ་ལག་གཉིས་འདུག་འདི་ག་ན་ཐ་དད་ཞིག་འདུག་འདི་གཉིས་ཀྱི་ཐ་དད་འདི། འདི་ཐ་དད་རེད་གཅིག་རེད། འདི་ཐ་དད་རེད་གཅིག་རེད། གཅིག་རེད་འདུག་ད་འདི་གསུམ་ཐ་དད་འདུག་ད་ཐ་དད་འདི། འདི་ཅ་ལག་གཅིག་རེད་བ། གཉིས་གཅིག་བྱས། མེ་ཏོག་འདི་གཅིག་བྱས། ཤོ་གུ་འདི་ཅ་ལག་གཉིས་པ་འདི་བྱས། ད་ཡང་ཐ་དད་ཟེར་འདུག་ཡང་། ལག་པའི་ནང་ཐ་དད་ཟེར་ཞིག་འདུག་ཡང་། ཐ་དད་འདི་ངའི་ལག་པའི་ནང་འདུག་མི་འདུག་ཨ་ཕྱི་ལོགས་འདུག་ཐ་དད་དེ་ག་བ་འདུག་ལག་པའི་ནང་ལོགས་ལ་འདུག་ཕྱི་ལོགས་འདུག་ལ་བསམ་ན་ཕ་གི་ལ་མི་འདུག་ཨ། ཕ་གི་ལ་ཐ་དད་མི་འདུག་ཕ་གི་ཐ་དད་རེད་མི་འདུག་ཨ་བ་འདི་ཁྱོད་ལ་ཡོད། ཕ་གི་ལ་ཐ་དད་མི་འདུག་སྐད་ཆ་མི་ཚོ་ཀུན་ཀྱང་དེ་བེད་ཁོ་རང་འཛིན་གྲྭ་ཚོ་བ་ཡོད་ནས་ཁྱེད་ཚོ་ཁྱེད་ཚོ་ནང་ལ་ཕར་ལོག་སོང་པཱ་ལགས་ལ་ཧོན་ཐུག་རེད་ད། ཁྱེད་ཚོ་ཐང་ཐང་མེད་ཆགས་འདུག་དྲན་གྱི་རེད་ད། ཅ་ལག་གཉིས་མཐོང་གི་འདུག་ཐ་དད་མི་འདུག་ཟེར་གི་ད་ཕ་གི་ལ། རེད་བ། གཉིས་ཐ་དད་ཡོད་རེད་བ། གཉིས་ཐ་དད་ཡོད་རེད། ལག་པ་ལ་ཐ་དད་འདུག་བ། འདུག་བ། ལག་པ་ལ་ཐ་དད་འདུག་བ། ད་མེ་ཏོག་གཅིག་རེད་བ། མེ་ཏོག་ཐ་དད་མ་རེད་གཅིག་རེད་བ། ཤོ་གུ་དེ་གཅིག་འདུག་བ། གཉིས་བྱས། ཨ་ནི་ཐ་དད་དེ་འདུག་བ། ཐ་དད་ལག་པ་ལ་འདུག་བ། ཐ་དད། The separateness དེ་དུས་ལག་པའི་ནང་འདུག་མི་འདུག The separateness of the two དེ་ངའི་ལག་པའི་ནང་འདུག་མི་འདུག་འདུག་བ། འོ་འདི་རེད་བ། སོང་ཙང་འདི། འོ་འདི་རེད་བ། འདུག་བ། The separateness དེ་ཡོད་རེད་ཡོད་མ་རེད། Separateness ལག་པའི་ནང་འདུག་ཕྱི་ལོགས་འདུག་ནང་ལ་འདི་འདི་གཉིས་འདུག་བ། ད་འདི་ཅ་ལག་གཅིག་རེད་བ། ཅ་ལག་གཅིག་བྱས། འདི་ཅ་ལག་གཅིག་རེད་བ། གཉིས་འདུག་བ། ད་འདི་གང་ཐ་དད་ separateness འདུག་བ། གསུམ་འདུག་བ། གསུམ་འདུག་བ། ཐ་དད་འདུག་བ། It's a phenomenon. There are three phenomena. ཨ་ལ་ in between འདུག་བ། In between. ད་ཐག་རིང་རིང་བཏང་སོང་in between ཡོད་མ། ད་ཐ་དད་གང་ལྷག་སོང་། ལ། ཐ་དད་དེ་གོ་ད་དེ་སི་ཡ། དེ་ཡི་བསམ་བློ་བཏང་ཨ་ཁྱད་མཚར་དངོས་གནས་རེད་ཤག་བསམ། འདི་ནང་སེམས་གཏིང་ནས་ཏོག་ཙམ་ཅིག་མ་བདེ་སི་སི་འདྲ་བོ་ཞིག་ཡོང་གི་འདུག་ན་རེད་བ། དཔེ་ཡག་པོ་ཡོད་རེད། མ་བདེ་སི་སི་ཡོང་ན་འདི་རིགས་འདི་ད་སྟོང་ཉིད་ཕྱོགས་ལ་འགྲོ་ཡ་གི་གོ་བ་ཆགས་ཡ་གི་ཕྱོགས་ལ་འགྲོ་གི་ཡོད་རེད། ཐ་དད་ཕ་གི་འཛུགས་འཛུགས་བསམ་ཐ་དད་འདུག་བ། ཨ་ཕ་གི་ལ་འདུག་བ། ད་ཐ་དད་ག་བ་འདུག་ལབ་རེད། ཐ་དད་ག་བ་འདུག་སོང་ཙང་དེ་སེ་ང་ཚོས་མི་ལ་སྐད་ཆ་དྲིས་པ་ན་མི་དཀྱུས་མ་ཅིག་ལ་དེ་འདྲའི་དཔེ་ཆ་འཛིན་གྲྭ་མ་ཚོགས་མཁན་མི་ཞིག་མི་རྩ་བ་དེ་འདྲ་ཚོགས་མ་མྱོང་མི་ཞིག་ལ་སྐད་ཆ་དྲིས་པ་ན་ངའི་ལག་པར་ཅ་ལག་ག་ཚོད་འདུག་ལབ་ན་ཁོ་ཚོས་གཉིས་འདུག་ལབ་ཀྱི་རེད། ཁྱེད་རང་ཚོར་སྐད་ཆ་དྲིས་པ་ན་ད་ཐ་དད་ཟེར་སྦྱངས་ཚར་བ། ཐ་དད་ཟེར་ཐ་དད་ལག་པའི་སྒང་ལ་འདུག་ལག་པའི་ཕྱི་རོལ་འདུག་ཟེར་ན་ཀླན་ཀ་རྒྱག་ག་ལག་པའི་ནང་འདུག་ཟེར་གྱི་རེད་བ། ད་ཤོག་གུ་དེ་གཅིག་བྱས། མེ་ཏོག་དེ་གཅིག་བྱས། ཐ་དད་གཅིག་བྱས་གསུམ་འདུག་བ། ཨ་ནི་ཅ་ལག་གསུམ་འདུག་ལབ་སོང་ན་མི་དཀྱུས་མ་ཚོ་ཧོན་འཐོར་གྱི་རེད་བ། ཁྱེད་ཚོ་ཁོ་ཚོ་ཅ་ལག་གསུམ་ག་འདྲ་མཐོང་གི་ཡོད་ན་དྲན་གྱི་རེད་བ། ང་ཚོས་གཉིས་མ་མཐོང་མི་འདུག་ཟེར་རོ། ད་དེ་ཟེར། མི་དཀྱུས་མ་ཚོས་འདི་ཟེར་གྱི་ཡོད་རེད། ད་དཔེ་ཆ་རྩ་བ་ཉིད་ལྟ་མ་མྱོང་བ་དེ་འདྲའི་མི་གིས་ཅ་ལག་ག་ཚོད་གཉིས་འདུག་ཟེར་གྱི་ཡོད་རེད། ད་ཅ་ལག་གཉིས་འདུག་ཐ་དད་འདུག་འདུག་མི་འདུག་ཐ་དད་འདུག་ལབ་པ་ཞིག་རེད། ཐ་དད་མི་འདུག་ལབ་པ་ན་ཁྱེད་རང་རྒྱུ་མཚན་དང་འགལ་འགྲོ་རེད། དངོས་གནས་ཚུལ་དང་འགལ་འགྲོ་རེད། ད་ཡང་ཐ་དད་འདུག་ལབ་ན་གསུམ་འདུག་ལབ་ཀྱི་ཡིན་ན་ཡང་འཇིག་རྟེན་ཡོངས་གྲགས་དང་འགལ་འགྲོ་རེད། འཇིག་རྟེན་ཡོངས་གྲགས་འགལ་འགྲོ་རེད། འཇིག་རྟེན་ཡོངས་གྲགས་ཁོ་གསུམ་མཐོང་དུས་ཁོ་ཕལ་ཆེར་སྨན་ཁང་ལ་འགྲོ་རན་ཤག་ཟེར་ད། རེད་བ། ནད་པའི་སྨན་ཁང་ལ་འགྲོ་ག་ཚོད་སྨན་ངན་ག་ཚོད་རེད་ད། སེམས་བཅོས་ཁང་རེད་བ། ད་ག་ཚོད་ཉོ་ཁང་ལ་ཡིན་མི་འདུག་བ། སེམས་བཅོས་ཁང་ལ་ཡག་པོ་འདུག་བ། འོ་ད་སེམས་བཅོས་ཁང་ལ་ཕར་སེམས་བཅོས་ཁང་སྨན་ཁང་ནང་ཕར་འགྲོ་དགོས་རེད་ཅེས་ཆ་རོགས་བྱས་ཆོག་རེད་ཟེར། ད་སོང་ཙང་གསུམ་འདུག་ལབ་ན་སེམས་བཅོས་ཁང་སྨན་ཁང་འགྲོ་དགོས་ཤིག་འདུག་གཉིས་འདུག་ལབ་ན་རིགས་པ་དེ་འགལ་འགྲོ་གི་འདུག་དངོས་གནས་ཚུལ་དེ་འགལ་འགྲོ་གི་འདུག་ཤོག་གུ་ནི་འདུག་དེ་མེ་ཏོག་ནི་འདུག་ཡིན་ཐ་དད་ནི་རེད་ཤག་ཐ་དད་རེད་ཤག་ཐ་དད་ཟེར་ཡོད་རེད། དེ་ཐ་དད་ལག་པའི་ཕྱི་ལོགས་ལ་ཡོད་ཟེར་ན་འགྲིག་མི་འདུག་ནང་ལོགས་ཡོད་ནང་ལོགས་ཡོད་ན་གསུམ་ཡོད་དགོས་འདུག་ད་རྒྱུ་མཚན་དང་འགལ་འགྲོ་གི་འདུག་འཇིག་རྟེན་ཡོངས་གྲགས་དང་འགལ་འགྲོ་གི་འདུག་འོ་དེ་ཡིན་པ་ད་ལན་ག་རེ་རྒྱག་དགོས་རེད་ཟེར་བ་རེད། ལན་ག་རེ་རྒྱག་དགོས་རེད་ཟེར་བ་འདི་སོང་ཡང་ལན་ག་རེ་རྒྱག་དགོས་རེད། འོ་ཡ། ད་དེ་ལ་ག་རེ་ཟེར་གི་ཡིན་ན་ད་འདི་ཐ་དད་དེ་ཅིག་ཡོད་ད་ཡོད་རེད། ཡོད་མ་རེད་ཟེར་ཡོད་མ་རེད། ཐ་དད་ཡོད་མ་རེད་ཟེར་ཡོད་མ་རེད། འདི་ནང་བཞིན་བྱས་ད་དེ་ཟེར་ང་ཚོ་འདི་ཡིན་ད། འོ་རེད། ད་དེ་ལ་འདི་འོ་རེད། འོ་འདི་ཞིག་ལབ་ད། འདི་ག་ཚོད་ཨ་རེ་དང་པོ་དེ་ལ་ལག་པའི་ནང་ལ་ད་ནི་ངའི་ལག་པ་སྟོང་པ་བྱས། འདི་སྒང་ལ་མེ་ཏོག་བཞག་སོང་། ཅ་ལག་ག་ཚོད་ལབ་ན་ག་རེ། གཅིག་འདུག་ཟེར་བ། ད་གཅིག་དེ་ག་རེ་རེད། མེ་ཏོག་རེད་ཤག་ཟེར་བ། མེ་ཏོག་གི་ཁ་དོག་དེ་འདུག་མི་འདུག་ཁ་དོག་འདུག་མེ་ཏོག་ཁ་དོག་དེ་མེ་ཏོག་རེད་མ་རེད། ལ། མེ་ཏོག་ཁ་དོག་མེ་ཏོག་རེད་མ་རེད། མེ་ཏོག་ཆ་ཤས་རེད་བ། མེ་ཏོག་རེད་མ་རེད། ཨོ་ཁ་དོག་དེ་མེ་ཏོག་ཡིན་ལོ་རྙོག་དྲ་ཚ་པོ་ཡོད་རེད། ད་མེ་ཏོག་དབྱིབས་དེ་མེ་ཏོག་རེད་མ་རེད། རེད་བ། ཨ་ནི་མེ་ཏོག་དབྱིབས་དེ་མེ་ཏོག་ཨ་ནི་མེ་ཏོག་གཉིས་ཆགས་འགྲོ་རེད། དབྱིབས་དང་ཁ་དོག་གཉིས་པོ་ལོགས་ཀ་རེད་བ། སོ་མེ་ཏོག་ཆ་ཤས་ཡིན་མེ་ཏོག་མ་ཡིན་ལབ་ཞིག་རེད་བ། སོང་ཙང་ལག་པའི་ནང་ལ་མེ་ཏོག་འདུག་ལག་པའི་ནང་མེ་ཏོག་ཁ་དོག་འདུག་མེ་ཏོག་ཁ་དོག་དང་མེ་ཏོག་གཉིས་དེ་གཅིག་རེད་ལོགས་ཀ་རེད། ལ། གཅིག་རེད་ལོགས་ཀ་རེད། ཨོ་རེད་ན། ཨ་རེ་འདི་ཡིན་ད་འདི་ཤོད། མེ་ཏོག་དང་མེ་ཏོག་ཁ་དོག་གཉིས་དེ་གཅིག་རེད་ཟེར་མཁན་ཆགས་ཀྱང་ན། ཨ་རེ་གཅིག་རེད་ཟེར་མཁན་ཆགས་ཀྱང་ན། གཅིག་མ་རེད་ཟེར། ཐ་དད་རེད་ཟེར་མཁན་ཆགས་ཀྱང་ན། ཐ་དད་རེད་མ་རེད། ཨོ་མེ་ཏོག་མེ་ཏོག་ཐ་དད། ཐ་དད་ལ་གཉིས་རེད་མ་རེད། ཐ་དད་ནི་གཉིས། གཉིས་སམ་གཉིས་ལས་མང་ང་། ད་ཡིན་ན་ལག་པ་ནང་ལ་བས་ཁོ་ཨ་ནི་མེ་ཏོག་མེ་ཏོག་ཁ་དོག་གཉིས་ཀ་ཡོད་རེད་བ། ཡོད་པ་ཙང་ད་གཉིས་འདུག་ཟེར་ན་ནི་མི་ཚོ་གཅིག་མ་མཐོང་གི་མ་རེད་བ། ད་གཅིག་འདུག་ལབ་ན་ནི་ཡང་རིགས་པ་དེ་རྒྱས་འགྲོ་མེ་ཏོག་ཁ་དོག་ནི་ཡོད་རེད་བ། མེ་ཏོག་ཁ་དོག་ཡོད་མེ་ཏོག་རྡུལ་ཕྲན་ཡོད་རེད་བ། མེ་ཏོག་རྡུལ་ཕྲན་ཚོ་མེ་ཏོག་མ་རེད་བ། སོང་ཙང་དེའི་ནང་ལ་གཅིག་འདུག་ལབ་ན་རིགས་པ་དང་འགལ་འགྲོ་འདུག་གཉིས་འདུག་ལབ་ན་ནི་མི་དཀྱུས་མའི་གི་ག་འཇིག་རྟེན་ཡོངས་གྲགས་དང་འགལ་འགྲོ་འདུག་ད་ལན་རྒྱབ་ཁག་པོ་ཞིག་འདུག་བ། ད་དེ་ལ་ག་རེ་ཟེར་ད་མང་པོ་ཞིག་གསུངས་སོང་། ངོ་བོ་གཅིག་དོགས་པ་དང་སྐད་ཆ་བཤད་སོང་། ཨོ་ད་འདི་ཤེས་དགོས་ཡོད་རེད། འདི་རྣམ་པ་ཚོ་ད་ལྟ་ཨ་མཆོག་གོ་མེད་ན་སེམས་ཁྲལ་བྱེད་གནང་མི་དགོས། ང་ཚོ་ད་ལྟ་དེ་བཙུགས་དགོས་ཡོད་རེད། འདི་དོན་དག་ཤེས་དགོས་ཡོད་རེད། ད་ངས་ཧྲོབ་ཞུ་གི་ཡིན་ད། ཧྲོབ་ཞུ་གི་ཡིན་ད། ད་མེ་ཏོག་དང་མེ་ཏོག་གི་ཁ་དོག་གཉིས་འདི། མེ་ཏོག་དང་མེ་ཏོག་ཁ་དོག་གཉིས་འདི། གཅིག་པ་རེད་ལོགས་ཀ་རེད་ལབ་ཀྱི་ཡིན་ན་གཅིག་རེད་ལབ་ནའི་རྙོག་དྲ་འདུག་ལོགས་ཀ་རེད་ལབ་ནའི་རྙོག་དྲ་འདུག་ད་གཅིག་རེད་ལོགས་ཀ་རེད་ཟེར་བསམ་རེད་བ། ཨ་ཅག་གི་བསམ་ལ་ལན་ཅིག་འཇོག་གི་རེད་བ། ཨ་ཅག་གི་བསམ་ཞུ། འོ་ད་ཕེབས་སོ། ད་ཕེབས་རོགས་གནང་རྣམ་པ་ཚོ།